འོ་ཡ་ད་དེ་རིང་ད་ག་ཚར་ད། འོ་ད་མདོ་དང་རྒྱུད་སྡེ་རྒྱ་མཚོའི་དམ་ཆོས་ཀུན། ལེགས་པར་རྟོགས་ནས་གཞན་ལ་སྟོན་པ་དང་། ཚུལ་བཞིན་དྲན་པའི་རྒྱལ་མཚན་འཛིན་པ་ལ། འཁོར་བ་མ་སྟོངས་བར་དུ་བརྩོན་པར་ཤོག་ཅེས་མ་ག་ས་མ་གཅིག་མགོ་གི་བྱང་ཁོག་ཡན་ལག་ཅན་ང་ད་ད་ད་བྱང་ཁོག་མ་ཡི་སྐོར་བཤད་པའི་དུས་ཚོད་དེར། ད་ལྟ་བྱང་ཁོག་གི་མ་དེའི་ནང་ལ་ད་ད་ལྟ་ང་རང་ཚོ་གི་འདིར་ད། ལེའུ་85པ་བྱང་ཁོག་ས་བཅད་དང་པོ་སློབ་པར་ཞུ་བ་ས་སྐད་ཅིག་སོ་སོ་ཁྱེད་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལགས་བྱས། ད་བྱང་ཁོག་སྟོད་སྨད་གཉིས་ལ་མཚོན་ཕོག་ན་དེ་ལ་རྟགས་དང་བཅོས་ཐབས་ཇི་ལྟར་བགྱི། མཚོན་ཚུལ་སྨིན་པ་རྒྱས་པར་བཤད་དུ་གསོལ་ཟེར། ད་ད་འདིར་ང་རང་ཚོ་བྱང་ཁོག་གི་མ་དེ་ཁྲིད་བྱས་ད་དམིགས་ཡུལ་དེ་གཙོ་བོ་ག་རེ་རེད་ཟེར་ན། དམིགས་ཡུལ་དེ་གཙོ་བོ་ག་རེ་རེད་ཟེར་ན་ད། བྱང་ཁོག་ལ་ཡ་མཚོན་ཕོག་པ་ཡིན་ན། རེད་པ། དེ་གི་ད་ག་མཚོན་ཕོག་པའི་ན་ཚ་གི་ནད་རིགས་དེ་གི་ལ་ཡ་ག་འདྲ་ཟེར་བྱས་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་ཚར་བའི་རྗེས་ག་འདྲ་ཟེར་བཅོས་དགོས་རེད་ཟེར། ད་གཙོ་བོ་དེ་བ་ད་དེའི་ནང་ལོགས་ཀྱི་གནས་ཚུལ་དེ་རེད། མཚོན་ཚུལ་སྨིན་པ་རྒྱས་བཤད་བྱེད་པ་ལ་བརྟེན་ད་དྲང་སྲོང་རིག་པའི་དེ་ག་ཅིག་དྲང་སྲོང་ཆེན་པོ་ནས་འགྲེལ་བྱས། འགྲོ་བ་མི་ལུས་བྱང་ཁོག་སྟོད་སྨད་ལ་ཟེར་དེ་རེད། འགྲོ་བ་མིའི་ལུས་ཀྱི་བྱང་ཁོག་སྟོད་སྨད་ལ། བྱང་ཁོག་སྟོད་སྨད་ལ་མཚོན་ཕོག་པ་དེའི་གནས་ཚུལ་རྟོགས་པར་བྱེད་དགོས་བྱུང་སོང་། ཐོག་མར་གནས་ལུགས་བྱས་རེད་པ། བྱང་ཁོག་གི་གནས་ལུགས་དེ་ག་འདྲ་ཡིན་མིན་ཅིག་ཤེས་དགོས་རེད། བསྒྲུབ་བྱའི་གནས་ལུགས་དེ། གཉིས་པ་དེ་རྟགས་བྱས། གསུམ་པ་དེ་གསོ་ཐབས་བྱས། བཞི་པ་དེ་རྗེས་བཅོས་རེད་པ། རྗེས་སུ་ད་རྗེས་བཅོས་དེ་རེད་པ། འོ་ད་བྱས་བྱས་དེ་རིང་འདི་ས་བཅད་ཆེན་པོ་བཞི་ཀ་ནས་གསུངས་པ་རེད། དང་པོ་གནས་ལུགས་དེ་བྱས། གཉིས་པ་རྟགས་བྱས། གསུམ་པ་ད་དང་པོ་དེ་གནས་ལུགས་དེ་ལ་ཡ། དང་པོ་བྱང་ཁོག་གནས་ལུགས་རྣམ་པ་དྲུག་སྟེ་ཟེར་རྣམ་པ་དྲུག་ཡོད་པ། དེ་རྣམས་ལ་ནི་བརྟེན་པ་རུས་པའི་གནས་ལུགས་བསྟན་པ་དང་ཟེར་དེ་རེད། བརྟེན་པ་རུས་པའི་གནས་ལུགས། རྟེན་དང་བརྟེན་པ་ཟེར་དེ་རེད། རྟེན་དང་བརྟེན་པ། མཁྱེན་སོང་ང་། ད་འདིའི་ནང་ལོགས་ཡང་ལུས་ཁམས་བརྟེན་པར་བྱེད་པ་ཟེར་དེ་ཡིན་པ་རེད། རུས་པའི་གནས་ལུགས་བྱས། ག་རེ་ཟེར་ན། རུས་པའི་གནས་ལུགས་བསྟན་པ་དང་གཡོགས་པ་ཤ་ཡི་གནས་ལུགས་བསྟན་པ། ད་ཤོམ་པོ་འདུག་གས། ད་ཤོམ་པོ་འདུག་གས། འདི་ས། ཡེས་བྱས་མི་འདུག་ཨ། ཡེས་བྱས་དེ་ན་ཡེས་བྱས་ད། འདུག་བྱས། དཔེ་གཞུང་འདི་ཡེས་བི་ཀྱ་ཀྱ་རྒྱབ་ལོགས་དེ་ཡ་བི་ཀྱ་ཀྱ་དང་བི་ཀྱ་ཀྱ་དཔེ་གཞུང་འདི། འདི་ས། ཁྱབ་མི་འདུག་པས། རུས་པའི་གནས་ལུགས་བསྟན་པ་ཟེར་དེ་རེད། ད་རུས་པའི་གནས་ལུགས་ནི། སྒལ་ཚིགས། ད་རུས་པའི་གནས་ལུགས་དེ་དེར་ད་ལྟ་མ་གཞི་དེ་ཚོ་མ་གཞི་ཁ་སང་སྔོན་མ་ནས་ཁྲིད་ཚར་བ། སྒལ་ཚིགས་བྱས། བྲང་རུས་བྱས། རྩིབ་མ་བྱས། ལྷ་རུ་རྩེ་བྱས། འབྲུག་རུས་བྱས། དཔྱི་དང་བྱས། སོག་པ་བྱས། གཞུག་ཆུང་བརྒྱད། ད་བྱང་ཁོག་གི་རུས་པ་དེ་ནང་ལ་གཅིག་དེ་སྒལ་ཚིགས་དེ་ཕྱིན་པ་རེད། གཉིས་པ་དེ་ག་རེ་ཟེར་ན་བྲང་རུས་བྱས། མདུན་ངོས་དེ། གསུམ་པ་དེ་གཡས་གཡོན་གྱི་རྩིབ་མ་དེ་བྱས། དེ་ནས་རྩིབ་མ་དང་དེའི་བར་གྱི་སྒལ་ཚིགས་བར་ག་རྩིབ་མ་དང་ལྷ་རུ་རྩེ་གི་བྱང་ཁོག་གི་ག་སོ་རེད། བྲང་རུས་བར་གྱི་འབྲེལ་མཚམས་ལྷ་རུ་རྩེ་དེ་བྱས། དེ་ནས་དེའི་དཔུང་པའི་འབྲུག་རུས་དེ་བྱས། དཔྱི་རུས་དེ་བྱས། དེ་ནས་སོག་པ་བྱས། འོ་ད་དེ་ནས་གཞུག་ཆུང་བྱས་བརྒྱད་ཡིན་གསུངས་པ་རེད། ད་ང་རང་ཚོ་འདི་དེའི་ནང་ལོགས་ལ་ཡ། སྒལ་ཚིགས་ཟེར་དེ་ན་ད་ང་རང་ཚོ་སྒལ་གཞུང་གི་ཚིགས་ལབ་དགོས་རེད་བ། སྒལ་གཞུང་གི་ཚིགས་ལབ་ན་ཚིགས་དེ་ཆ་ཚང་པ་ཆགས་ཀྱི་ཡོད་རེད། སྒལ་གཞུང་གི་ཚིགས་ཟེར་ད་ང་རང་ཚོ་ད་ལྟ་འདུག་བྱེད་དུས་ཙང་སྒལ་ཚིགས་དང་དཀྱིལ་ཚིགས་དང་ད་ལྟ་མི་གི་ཚང་མ་ཕྱིན་པ་རེད་བ། ག་རེ་ཟེར་ན་ད་ལྟ་འོག་གདོང་གི་རུས་པ་དེ་རེད་པས། བྱས་ཙང་འོ་ད་དེ་གི་ཚང་མ་ད་གཤམ་དེ་གཞུག་ཆུང་དེ་ཚོ་ཁ་ཕྲལ་གནང་བ་རེད་མ་གཏོགས་ཅིག་སྒལ་གཞུང་གི་ཚིགས་ཡོངས་རྫོགས་དེ་ནང་འཛུལ་བ་རེད། འོ་ད་འབྲུག་རུས་བྱས། དཔྱི་དང་སོག་པ་གཞུག་ཆུང་བརྒྱད་ཡིན། ད་ཚིགས་ཁོ་རང་ཡང་མཁར་དང་མཁར་མཚམས་བྱ་འདུབ་གསུམ་རེད། ད་ཚིགས་ལ་དབྱེ་བ་ཕྱེ་སྟེ་ང་རང་ཚོ་མཁར་མཚམས་ཀྱི་རུས་མཁར་འཁོར་བྱས། ད་དེ་ནས་མཁར་གྱི་མཚམས་བར་གྱི་རྩ་བརྟན་དེ་བྱས། དེ་ནས་བྱ་འདུབ་གཡས་གཡོན་རྐྱང་པ་དེ་བྱས་གསུམ་ཡིན། དེ་དག་ལུས་ཀྱི་གཞི་རྟེན། ལུས་ཀྱི་རྟེན་རེད། ལུས་ཀྱི་གཞི་བརྟན་པར་བྱེད་པའི་ད་རྟེན་དེ་རེད། གཞི་རྟེན་དེ་རེད། རྟེན་རང་བྲིས་པ་རེད། ད་འདི་ར་ད་ད་རྣམས་རྟེན་ན་རྟེན་གུར་ཕུབ། ད་དོན་དག་བྱས་ན་གུར་ཕུབ་པ་འདྲ་ཟེར། ད་ང་རང་ཚོ་གི་ད་ལྟ་རུས་པ་དེ། རུས་པའི་གནས་ལུགས་དེ། འདི་ནས་གསུང་དུས་ཙམ་ན། ག་རེ་ཟེར་ན་རུས་པ་ལ་ཡང་དབྱིབས་དང་དེ་གས་གསུངས་པ་ཙམ་མ་ཟད་པའི་རྣམ་གྲངས་དང་ག་སོ་ར་རུས་པའི་གི་རྣམ་གྲངས་དང་ཁོ་རང་གི་དེ་གས་དབྱིབས་དེ་འདྲས་གསུངས་པ་ཙམ་མ་ཟད་པའི་ད་རུས་པའི་ནུས་པ་དེ་ཅིག་གསུངས་པ་རེད། འདི་ནང་ལ་ཡང་། རུས་པའི་ནུས་པ་དེ། ད་དེ་ལུས་ཁམས་ཀྱི་སྒྲོམ་གཞི་དེ། སྒྲོམ་གཞི་ཆགས་ཡས་དེ་རུས་པས་ཆགས་པ་རེད་ཟེར་བྱས་རེད་པས། སྒྲོམ་གཞི་ཆགས་པ་དེ་རུས་པས་དེ་བྱས་མ་ཟད་མིའི་ལུས་ཁམས་ཀྱི་གཟུགས་དབྱིབས་ལྟ་མ་སོང་ནས་ད་ངེས་ཅན་ཅིག་སྲུང་སྐྱོབ་ཐོན་ཡས་དེ་རུས་པས་ཐོན་པ་རེད། རེད་པས། ད་ང་རང་ཚོ་གུར་ག་འདྲ་ཅིག་ཕུབ་པ་ཡིན་ན་གུར་གྱི་བཟོ་ལྟ་དེ། གུར་བཟོ་ལྟ་ག་འདྲ་ཅིག་ན་དེའི་གུར། དེའི་སྒྲོམ་དེ་རེད་པས། གུར་རྒྱུ་དེ་གའི་རྣམ་པ་རེད་པ། བྱས་ཙང་འོ་ད་དེ་སྒྲོམ་གཞི་དེ་འོ་ད་དེ་ལྟ་བུ་དེ་རེད་ཟེར་ཅིག་ད་དེ་གསུངས་པ་རེད། བྱས་ཙང་ང་རང་ཚོ་ད་ལྟ་རི་སྐོར་ལས་རུས་པའི་ནུས་པ་དེ་ད་ད་ལྟ་ང་རང་ཚོ་གི་ད་ལྟ་ག་རེ་ཟེར་རུས་པའི་ནང་ལོགས་ཡ་གཅིག་དེ་རེད་པ། ཁོ་རང་ད་ལྟ་ང་རང་ཚོ་སྒྲོམ་ཨ་མ་དེ་བསྟན་ཡས་དེ་སྒྲོམ་ཨ་མ་དེ་བསྟན་ཡས་དེ་དེ་གས་རུས་པས་བསྟན་གྱི་ཡོད་ཟེར་ཏེ་ད་འདུག་ཟེར་ཅེས་གསུངས་པ་རེད། མཁྱེན་སོང་ཨ། དེ་དང་དེའི་ནང་ལ་ཡང་ད་ལྟ་ང་རང་ཚོ་སྔོན་མ་གསུང་ཡས་དེ་དེ་རེད་པ། རེད་པ། ཨ་ནི་ད་ལྟ་བཤད་སྟངས་བྱས་ན་ཡང་རུས་པའི་གནས་ལུགས་རུས་པ་ལ་ཡང་དེ་བྱས་ཀྱི་ན་ཡང་ག་ས་རུས་པས་ད་ལྟ་ང་རང་ཚོ་དབང་ལྡན་སྲུང་སྐྱོབ་བྱེད་ཡས་ཀྱི་ནུས་པ་ཆེས་ཆེན་པོ་ཡོད་ས་དེ་དབང་ལྡན་སྲུང་སྐྱོབ་བྱེད་ཡས་ནུས་པ་དེ་ཆེས་ཆེན་པོ་ཅིག་སྟོན་གྱི་ཡོད་ས་ཅིག་ད་ལྟ་དེ་འདྲ་བཤད་ཀྱི་ཡོད་རེད་པ། དེ་དང་དེ་ཚོའི་ནང་ལ་ཡང་ང་རང་ཚོ་ད་ལྟ་གནས་ཚུལ་བྱུང་མེད་བསམ་བཏང་གནང་ཡ་དེ་འདྲ་རེད། མཁྱེན་སོང་ཨ། ད་དེ་ནས་གཉིས་པ་དེ་གཡོགས་པ་ཤ་ཡི་གནས་ལ་འདུག་དེ་ལ་གཡོགས་པ་ཤ་ཡི་གནས་ལུགས་ནི་ད་འདི་ཚོ་གཅིག་པ་རེད་པ། སྒལ་གདུབ་བཤུལ་ཤ་ནག་པོ་ཕྱི་ནང་གཉིས་བྱས། སྒལ་གདུབ་བཤུལ་ཤ་ནག་པོ་ཕྱི་ནང་གཉིས་བྱས། ད་འདི་གྲངས་ཀ་རེ་རེ་བྱས་བཏང་བར་གདའ། ལྟག་ཤ་ཟེར་སྲོག་ཞུགས་ལྟག་ཟུར་གྱི་ལྟག་ཤ་ཟེར་དེ་རེད། དངོས་གནས་བྱས་ན་འདི། ད་ཡིན་ནའི་འདི་ད་ལྟ་འགྲེལ་པ་མང་པོ་གཅིག་ནང་ལོགས་ནས་འདི་འགྲེལ་བཤད་སྐྱོན་སྟངས་འདི་བྱེད་དུས་ཙམ་བལྟས་ཚེ། འདི་བྱས་ཏེ་འདུག་ཨ། ད་ལྟ་ང་རང་ཚོ་གི་ད་ལྟ་འདིའི་ནང་ལོགས་ལ་ཡ། མེ་ཤེལ་དང་དེ་ཚོའི་ནང་ལོགས་ལ་ཡ་ག་རེ་བྲིས་གནང་བ་རེད་ཟེར་ན་ཟུར་ལུགས་འདིའི་ནང་ལོགས་ན་ཆ་བཞག་ན་གང་དེ་ཚིག་ཅིག་ག་རེ་གནང་བ་རེད། ལྟག་ཟུར་ཟེར་དེ་གང་དེ་ལྕེ་ཟེར་ཅིག་ཟླ་བོ་པ་ཡི་ད་ཅ་གི་གུ་ལྕེ་ཟེར་དེ། བྱས་ཙང་ལྕེའི་ལྟག་ཟུར་གྱི་ལྟག་ཤ་གཉིས་གསུངས་པ་རེད་པ། ལྕེའི་ལྟག་ཟུར་གྱི་ལྟག་ཤ་གཉིས་ཟེར་དེ་གསུངས་ཡོང་དུས་ཙམ་ན་ཨ་ནི་འོ། རྦད་དེ་འདི་རྦད་མང་ས་ཕྱིན་པ་རེད། འདི་ད་ལྟ་ས་ཕྱིན་འོ་འདི་ད་ལྟ་རྙོག་དྲ་ཅིག་བསྡད་བསྡད་ཤག་མཁྱེན་སོང་ཨ། དངོས་གནས་བྱས་ན་རྒྱུད་རང་དགོངས་པ་བྱས་ན། སྲོག་ཞུགས་ལྟག་ཟུར་གྱི་ལྟག་ཤ་ཟེར་དེ་རེད། སོག་པོའི་གཞུག་གུའི་ལྟག་ཟུར་གྱི་ལྟག་ཤ། ད་ལྟ་སོག་ད་ལྟ་གཤམ་གྱི་རྩ་དེ་ལ་འདོན་གྱི་རེད། མཆེར་པའི་རྩ་དེ། རེད་པ། ལྟག་ཤའི་གསེབ་ན་མཆེར་རྩ་ནག་པོ་གཉིས་ཟེར་དེ། ལྟག་ཤའི་གསེབ་ན་མཆེར་རྩ་ནག་པོ་གཉིས་ཟེར། སྲོག་ཞུགས་ལྟག་ཤ་ཟེར། ད་ཡིན་ནའི་ད་ལྟ་འདི་འགྲེལ་བཤད་རྒྱབ་ཡས་དེ། ད་ལྟ་ཟུར་ཁ། ད་ལྟ་ཟུར་ལུགས་ཀྱི་དེ་འདྲ་ཟུར་ཁ་གི་དེ་འདྲ་གསུངས་ཙང་ཟུར་ལུགས་ཀྱི་རྗེས་སུ་ཞུགས་མཁན་མང་པོ་ཅིག་གིས། འགྲེལ་པ་སྐྱོན་མཁན་མང་པོ་ཅིག་གིས་འོ་ལྕེ་ཟེར་དེ་སྦྱར་བཤད་གནང་འདུག་ཨ། རེད་པ། ད་ལྕེ་ཟེར་དེ་སྦྱར་གནང་སོང་ཙང་། ཨ་ནི་ག་རེ་ཟེར་ན་གཤམ་མེད་ཀྱི་ཆང་བཟུང་སྟེང་གི་ཤ་རྒོད་ཟེར་ད་ལྕེའི་ལྟག་ཟུར་གྱི་ལྟག་ཤ་ཟེར་སྦྱར་བ། ཨ་ནི་འོ་དེའི་བར་དེ་ཁོ་གཉིས་ཕར་ཚུར་ཅིག་འདོད་འགྲོ་དུས་ཙང་ན། སྐད་ཆ་དེ་ཡག་པོ་མེད་པ་ཅིག་ཆགས་བསྡད་འདུག་ཨ། མཁྱེན་སོང་ཨ། འོ་ད་དེའི་ནང་ལོགས་ཀྱི་གནད་འགག་ཅིག་དེ་དེ་རེད། འདི་འདིའི་ནང་ལོགས་ལ་དེ་རེད་ད། བྲང་གི་ནུ་ཤ་བཅས། མཆན་ཁུང་ཞལ་ཤ་དཀར་ནག་རྣམ་པ་གཉིས། མཐེ་གོང་ཉེ་ཤ་དེ་སོག་པོའི། ད་ལྟ་འདིའི་ནང་ལོགས་དེ་རེད་པ། དེ་ལ་གཡོགས་པ་ཤ་ཡི་གནས་ལུགས་ནི་སྒལ་གདུབ་བཤུལ་ཤ་ནག་པོ་ཕྱི་ནང་བྲང་གི་ནུ་ཤ་ཟེར་བྱས། མཁྱེན་སོང་ཨ། བྲང་གི་ནུ་ཤ་ལྟག་ཟུར་ལྟག་ཤ་གཉིས་ཟེར། ལྟག་ཟུར་གྱི་ལྟག་ཤ་གཉིས་ཟེར། ད་ལྟ་དེ་ཅིག་བྱས། དེ་ནས་ག་རེ་ཟེར་ན། མཆན་ཁུང་གི་ཞལ་ཤ་དཀར་ནག་ཕྱི་ནང་རྣམ་པ་གཉིས་བྱས། མཐེ་གོང་གི་གཉའ་ཤ། དཔུང་པའི་མཐེ་གོང་གི་རེད་ད། དཔུང་པའི་མཐེ་གོང་གི་གཉའ་ཤ། དཔུང་པའི་མཐེ་གོང་གི་གཉའ་ཤ་དང་གཉའ་སྐོར་གྱི་འདར་ཤ་དང་། སོག་མཐིལ་གྱི་འགྲོས་ཤ། སོག་པོའི་མཐིལ་གྱི་འགྲོས་ཤ་བཅས་དེ་ལྟར་ཤ་རིགས་དགུ་ཟེར་དེ་རེད། ད་དགུ་གཉིས་དགུ་དེ་གཉིས་ཀས་བསྒྱུར་ན་18་རེད་པ། རེད་པ། ད་ང་རང་ཚོ་ཆ་རེད་པ། ད་འདི་ཁོ་རང་གྲངས་ཀ་གཅིག་ལ་བཏང་བྱས་གསུངས་པ་རེད་པ། རེད་པ། བྱས་ཙང་ང་རང་ཚོ་བྲང་གི་ནུ་ཤ་ཟེར་བྲང་གི་ནུ་ཤ་གཅིག་ལ་བཏང་ཡོད་མ་རེད། བྲང་གི་ནུ་ཤ་གཡས་གཉིས་ཡོད་རེད་པ། གཡས་གཡོན་གཉིས་བྱས་དུས་ཙམ་ན་ད་མདོ་གཅིག་བསྒྱུར་དུས་ཙམ་ན་དགུ་18་ཆགས་པ་རེད། བྱས་ཤིང་སྐྲངས་པའི་གནད་དུ་བསྟན་པ་ཡིན་ཟེར་བྱས། ད་འདི་སྤྱིར་བཏང་བྱས་ན་བྱང་ཁོག་རང་ཁ་ཚང་བྱས་གསུངས་པ་རེད། མཁྱེན་སོང་ང་། ད་བྱང་ཁོག་རང་ག་འདྲ་བྱང་ཁོག་རང་གི་རེད་ཅེས་གསུངས་པ་རེད། མཁྱེན་སོང་ང་། ད་འདི་རེད། ད་ཡང་གཤམ་ཡན་ལག་སྒང་སླེབས་ཡོང་དུས་ཙམ་ན་ཡང་འདི་ནས་ཁ་ཤས་མང་འགྲོ་ཡང་ཡན་ལག་དེ་ནི་ཅི་ལྟར་སོང་དཔེར་ན་ག་ས་ད་ལྟ་འདིའི་ནང་ལོགས་ཡ་ད་ལྟ་སོག་པོའི་སོག་མཐིལ་གྱི་འགྲོས་ཤ་ཟེར་མཁན་འདྲ་བ། ད་ལྟ་གཅིག་འདུག་ཨ། གཉའ་ཁོག་གི་འདར་ཤ་ཟེར་མཁན་འདྲ་བ་རེད་པས། འདར་ཤ་ཟེར་མཁན་རེད། སོག་མཐིལ་གྱི་ད་ལྟ་དེ་ཚོ་ཡང་ཡན་ལག་ནང་ལ་མང་གཅིག་ཐོན་ཡོང་དུས་ཙམ་ན་ཡང་གྲངས་ཀ་དེ་གཉིས་འགྲོ་གི་ཡོད་རེད། རེད་པ། འདི་ནས་བྱང་ཁོག་ནང་གཅིག་ཕྱིན། གཤམ་ནས་ཡན་ལག་སྒང་ནས་ཡང་གཅིག་ཐོན་ཡོང་། རེད་པས། དོན་དག་ཅིག་ཅིག་ད་ཚིག་ཏོག་ཙམ་མ་འདྲ་མ་འདྲ་རེད་པ། ད་ཡིན་ནའི་ང་རང་ཚོ་ད་ལྟ་འདིའི་སྐབས་དེ་སླེབས་དུས་ཙམ་འདི་ཚོ་གནད་འགག་ཆེ་ད་མི་འདུག་ད་ཡིན་ནའི་ང་རང་ཚོ་དོ་སྣང་བྱེད་ཡས་དེ། ད་ལྟ་གཞུག་གི་འགྲེལ་བྱེད་པ་དེ་དང་འགྲེལ་པ་སྐྱོན་མཁན་དེ་ཚོ་ཆ་བཞག་གི་ན་ཡང་སོ་སོ་སོས་ད་ལྟ་ཐ་སྙད་རེ་རེ་སྦྱར་སྟངས་བྱས། ད་དེ་གི་རྣམ་གྲངས་བགྲང་སྟངས་གཅིག་པ་བྱས། ཡིན་ནའི་དེའི་ཐ་སྙད་སྦྱོར་བ་ཐ་སྙད་དེ་ལ་ཡང་ཚིག་གྲོགས་འགྲོ་སྟངས་ར་གཅིག་གི་ཏོག་ཙམ་ཏོག་ཙམ་ཡར་མར་རེད་པས། གཅིག་པ་མིན་པའི་བཟོ་འདྲ་ཅིག་རེད་པས། ཚིག་ཟུར་གཅིག་པ་མ་རེད། དེ་འདྲའི་སོང་ཙང་དེ་འདྲ་ད་གཅིག་པ་རེད་པ། དེ་འདྲའི་སོང་ཙང་དེའི་བར་ད་གཅིག་གི་འགྲེལ་པ་ལ་ལྟ་དུས་ཙམ་ན་འགྲེལ་པ་དེ་ཚོ་ལ་ལྟ་དུས་ཙམ་ན་དེ་ཐ་སྙད་དེ་འདྲའི་ཅིག་ཡོད་པའི་བཟོ་འདྲ། ཡང་རྒྱུད་ནང་ཆ་བཞག་གི་ན་འདི་ནས་འདུག་གསུངས་པ་རེད་པ། ཐ་སྙད་འདུག་བཞག་གནང་འདུག་ཨ། ད་ཡང་གཤམ་ཡན་ལག་སྒང་ལ་ཕར་ཚུར་འདོབ་ཉོ་མཁན་སྦྱོར་བ་འདོབ་ཉོ་དེ་ཡང་ཁོ་གཉིས་ཐ་སྙད་གཅིག་པ་མ་རེད། ཡང་ཐ་སྙད་བཞག་སྟངས་དེ་གཅིག་པ་མིན་པ་བྱས། འོ་གནས་ཚུལ་དེ་འདྲ་འདུག་དེ་ང་རང་ཚོ་གི་མཇུག་མའི་ཕར་ཚུར་ཡག་པོ་བྱས་བསྡུར་གནང་བྱས་ཡག་པོ་བྱས་མཁྱེན་ན། འདི་པ། གང་ལྟར་མཇུག་མའི་གནས་ཚུལ་ཁ་ཤས་དོན་གཅིག་མིང་གི་རྣམ་གྲངས་ཆགས་བསྡད་པ་རེད། དོན་གཅིག་དོན་དག་གཅིག་པ་བྱས་འདི་པ། འདི་ནས་ག་རེ་ཟེར་ན་ང་རང་ཚོ་མིང་འདི་སླེབས་དུས་ཙམ་ན་ཡང་ཐ་སྙད་དེ་འདྲས་བཞག་སྟངས་ར་ཕ་གིར་དེ་འདྲས་བཞག་ཕ་གིར་ཏོག་ཙམ་དེ་འདྲས་བཞག་འོ་ད་དེ་འདྲའི་གནས་ཚུལ་འདུག་དེ་དེ་ཁྱེད་རང་རྣམ་པས་དོ་སྣང་གནང་འགྲིག་གི་ད། ཡིན་ནའི་འདིའི་གནས་ཚུལ་དེ་འབྱོར་ད་འདིའི་སྐབས་དེ་རྙོག་དྲ་ཐག་ཤོར་དེ་འོ་དེ་རེད། སྟ་ཟུར་གྱི་སྟ་ཞ་གཉིས་ཟེར་ཏེ། སྟ་ཟུར་གྱི་སྟ་ཞ་གཉིས་དེ་དགུ་པ་བཞག་ཟེར་ཏེ། ཁྱེད་སོང་ཨ། བྱས་ཙང་དེའི་ནང་ལོགས་མེ་ཤེལ་ནང་ལོགས་ནས་ག་སོ་རེད། ཟུར་ཁ་གི་ད་ལྟ་དེའི་ནང་ང་རང་ཚོ་ལུས་རྟེན་དག་སྣང་དང་དེ་ཚོའི་ནང་ཚང་མ་ཟུར་ཁ་གི་དགོངས་པ་དེ་ཞིག་ཟེར་བྱ་ཚུར་བྲིས་རེད་པ། འོ་དེའི་ནང་ལོགས་ལ་ཡ་ད་ལྟ་ཚིག་དེ་ཚོའི་ནང་ལ་ཡ་ལྕེའི་སྟ་ཟུར་གྱི་སྟ་ཞ་གཉིས་ཟེར། ལྕེ་ཟེར་ཚིག་དེ་ནེམ་ཚར་དང་། ཁོ་དེ་མ་ཉིད་དུ་ཁོ་མར་ཟག་ཕྱིན་པ་རེད་པ། ཕྱི་རྒྱ་མར་ཟག་པ་རེད་པ། འོ་འདི་ཉོ་དུ་ཅི་སུ་འོ་རེད། མཁྱེན་སོང་ཨ། འོ་ད་དེ་རེད། དེ་ང་རང་ཚོ་མཇུག་མའི་དོ་སྣང་ཞིག་གནང་འགྲིག་གི་འདུག་ད་ཁྱེད་རྣམས་དེ་བྱེད་དུས་མཁྱེན་སོང་ཨ། ལྕེ་ཞིང་སྐྲངས་པའི་ནད་དུ་བསྟན་པ་ཡིན་ཟེར་འདུག་ད་དེ་གཅིག་བྱས། དེ་ད་ལྟ་ཤ་གནད་སྐྲངས་ཤིང་ནང་ནུ་ན་རུས་ནད་ན་ཟུག་ཆེ་ཟེར་ཡོད་རེད་པ། ད་དེ་ནང་ལ་སྣོན་ཁ་ཁ་སྣོན་དེ་གར་སྐྱོབ་བྱེར་ས་དེ་སྐྱོན་པ་རེད། བྱེར་ས་དེ་རེད་པ། ན་ཚ་དེ་ཤ་གནད་དེ་སྨྲས་པ་ཡིན་ན་ཤ་གནད་ཁོ་རང་ཙམ་མ་ཡིན་པའི་དེའི་ཁོར་ཡུག་གི་ད་ལྟ་དེ་ཉེ་འཁོར་གྱི་དེ་གི་ནང་ལ་ཡ་ད་བྱེར་འགྲོ་གི་རེད། མཆེད་འགྲོ་གི་རེད་ཟེར་གྱི་རེད་པས། མཆེད་འགྲོ་གི་རེད་ཟེར། འོ་ད་དེ་ན་བྱེར་འགྲོ་ཟེར། འོ་ད་དེ་རེད། ནད་བྱེར་བ་ཟེར་ད་དོན་དག་གཅིག་པ་རེད། བྱེར་ཞིང་སྐྲངས་པའི་ནད་དུ་བསྟན་པ་ཡིན་ཟེར། ཁོ་རང་ཁ་ཐུག་ཙམ་མ་ཟད་དེའི་གཡས་གཡོན་དེ་གི་ཚང་མ་ཡར་སྐྲངས་བྱས་སྐྲངས་པ་ཆེན་པོ་སྟོན་ཡ་དེ་ད་ཁོ་རའི་གི་ད་ལྟ་དེ་རེད་པ། ང་རང་ཚོ་སྐྲངས་ག་ས་ལྷོག་སྟོབས་སྐྲངས་ཟེར་ནས་ཁྲོས་ཟེར་ནས་ཉ་ཁྲོས་པ་ཟེར་ནས་རེད། ལྷོག་སྟོབས་སྐྲངས་པ་ཟེར་ནས་རེད། སྐྲངས་པ་ད་ལྟ་ང་རང་ཚོ་ད་ཐ་སྙད་འདྲ་མ་འདྲ་འདུག་ཟེར་གཞན་རྣམ་པ་རེད། དོན་དག་ད་ག་རེད། ད་གཤམ་དེ་མངོན་པ་དོན་སྣོད་ཀྱི་རེད་ད། མངོན་པ་དོན་ལྔ་སྣོད་དྲུག་གནས་ལུགས་ནི་ཟེར་ཏེ། ད་སྙིང་ནི་རྒྱལ་པོ་ཚེ་སྲོག་སེམས་ཀྱི་རྟེན་ཟེར་ཏེ་རེད། ད་སྙིང་ནི་རྒྱལ་པོ་ཚེ་སྲོག་སེམས་ཀྱི་རྟེན། བུ་ང་རྒྱལ་སྲས་མ་ང་བློན་གྱི་ཚུལ་ཟེར། ད་ང་རང་ཚོ་ད་ལྟ་ཡི་གེའི་ནང་ལོགས་ལ་འདྲ་དཔེར་ན་སྙིང་ནི་རྒྱལ་པོ་གདན་ལ་བཞུགས་པ་འདྲ་ཟེར་གྱི་ཡོད་རེད་པ། སྙིང་ནི་རྒྱལ་པོ་གདན་ལ་བཞུགས་པ་འདྲ། འདི་ནས་སྙིང་ནི་རྒྱལ་པོ་ཚེ་སྲོག་སེམས་ཀྱི་རྟེན་ཟེར་གྱི་རེད་པ། ད་དེ་གཉིས་ག་རེ་ཟེར་ན་ང་རང་ཚོ་གི་ད་ལྟ་གསུང་སྟངས་དེ་ག་རེ་ཟེར་ན་ང་རང་ཚོ་གི་ད་ལྟ་གསུང་སྟངས་མ་འདྲ་གཉིས་ཀྱིས་གསུངས་པ་འདུག་བལྟས་པ་ནི་འདྲ་དཔེར་ན་གསུངས་པ་འདི་ནས་གསུང་ཡ་དེ་མ་འདྲ་ཅིག་ཏོག་ཙམ་མ་འདྲ་ར་ཅིག་ཡོད་རེད་པ། དེ་རྒྱུ་མཚན་དེ་ག་རེ་ཟེར་ན། དེ་ངས་བསམ་ན་ང་ཚོ་གོ་ནས་འདོད་ཙ་ན། དེ་གཉིས་རྦད་དེ་འགལ་བ་ཡོད་མ་རེད་ཟེར་དེ་རེད། འགལ་བ་ཡོད་མ་རེད། ཁྱེད་ཚོ་འགལ་བ་ཡོད་མ་རེད། ག་རེ་ཟེར་ན་ཡི་གེ་གསུང་ཡ་དེ་ཐོག་མར་ཡ་ད་ལྟ་ག་ཟེར་ན། འདྲ་བ་དེ་རྒྱུ་མཚན་བྱས་བྱས་རེད་པས། རེད་པ། འདྲ་བ་དེ་རྒྱུ་མཚན་བྱས་བྱས་ཨ་ནི་དེ་འདྲ་ཅིག་བྱས་བྱས་རྒྱལ་པོ་ཟེར་དེ་འདྲ་ཅིག་གསུངས་པ་རེད་པ། བྱས་ཙང་ང་རང་ཚོ་གི་མི་ཡི་གི་ཤེས་པ་དེ་ན་ཆ་བཞག་གི་ན། ག་རེ་ཟེར་ན་རགས་པ་ནས་ཟབ་པའི་ཕྱོགས་འགྲོ་གི་ཡོད་རེད་པ། རེད་པ། འདི་ང་རང་ཚོ་ཆེན་དང་ཧྲེན་ཟེར་གི་ཡོད་རེད་པ། རེད་པས། རྒྱ་སྐད་ནང་ཅིག་ཟེར་འདུག་ཨང་། བྱས་ཙང་ཡིན་ནའི་ག་རེ་ཟེར་ན་འདྲ་བ་དང་རྒྱུ་མཚན་དུ་བྱས་བྱས། སྙིང་ནི་རྒྱལ་པོ་གདན་ལ་བཞུགས་པ་འདྲ་ཟེར་དེ་རེད་པས། ད་རྒྱལ་པོ་གདན་ལ་བཞུགས་པ་ཟེར་དེ་ང་རང་ཚོ་གི་རྦད་དེ་ག་རེ་ཟེར་མངོན་གྱུར་ཅིག་རེད་པ། མངོན་གྱུར་ཅིག་རེད་པ། ད་སྙིང་ཟེར་དེ་རྦད་དེ་ལྐོག་ཏུ་གྱུར་པ་ཅིག་རེད་པ། བྱས་ཙང་མངོན་གྱུར་ཡིན་པའི་རྒྱལ་པོ་ཁྲིའི་སྒང་ལ་བསྡད་པ་དེ་དཔེར་བཟུང་བྱས་བྱས་དེའི་དཔེ་དེ་ཁྱེར་དཔེ་གཞི་དེ་ཁྱེར་བྱས་རེད་པ། དཔེ་ཅན་སྙིང་འདི་ག་འདྲ་ཅིག་འདྲ་འདུག་དཔེ་དེ་ཁྱེར་བྱས་བྱས་རེད་པ། ལྐོག་ཏུ་གྱུར་པའི་སྙིང་གི་གནས་ལུགས་དེ་རོབ་ཙམ་གྱིས་ངོ་སྤྲོད་བྱེད་པའི་ཆེད་དུ་ཤེས་ཐུབ་པའི་ཆེད་དུ་རེད་པ། དེ་ལ་ཡ་ངོས་འཛིན་ཐུབ་པའི་ཆེད་དུ་རྒྱལ་པོ་སྙིང་ནི་རྒྱལ་པོ་ཚེ་ག་ས་སྙིང་ནི་རྒྱལ་པོ་གདན་ལ་བཞུགས་པ་འདྲ་ཟེར། ད་དེ་རིང་འདི་ནས་ག་རེ་ཆགས་པ་རེད་ཟེར་ན། སྙིང་གི་དབྱིབས་དང་གནས་དེ། སྙིང་གི་དབྱིབས་དང་གནས་དེ་གསུངས་པ་ཙམ་མ་ཟད་པའི་སྙིང་གི་ནུས་པ་དེ། སྙིང་གི་ནུས་པ་དེ་གཞི་ནས་གསུང་གི་ཡོད། ད་ཁོ་རང་གི་ནུས་པ་ཅིག་ཡོད་རེད་པ། རེད་པ། ཁོ་རང་གི་ནུས་པ་དང་། རེད་པས། བཙུགས་ཡོང་ཅིག་ཡོད་རེད་པ། ཙང་འོ་ད་དེ་སྙིང་ནི་རྒྱལ་པོ་ཚེ་སྲོག་སེམས་ཀྱི་རྟེན། ལུས་ཁམས་ཀྱི་ནང་ལོགས་ཀྱི་ད་གྲུབ་ཆའི་ནང་ལོགས་ནས་གྲུབ་ཆ། ང་རང་ཚོ་ནང་ལོགས་ལ་ཆ་བཞག་ན་དོན་ལྔ་སྣོད་དྲུག་ཡོད་པ། དོན་ལྔ་སྣོད་དྲུག་གི་ནང་ལོགས་ནས་རྒྱལ་པོ་ལྟ་བུར་གྱུར་པ་ཟེར་ནའི་རེད། སྙིང་པོ་ལྟ་བུར་གྱུར་པ་གསུངས་ཙང་ཁོ་སྙིང་ཟེར་དེ་ལབ་རེད་པ། མཁྱེན་སོང་ང་། བྱས་ཙང་སྙིང་ཟེར་དེ་ཁོའི་སྙིང་པོ་ལྟ་བུ། བྱས་ཙང་ང་རང་ཚོ་དེ་ནང་ལ་ཡ་དོན་ཟེར་དེ་དོན་ཟེར་དེ་རེད་པ། རེད་པ། ད་ག་རེ་ཟེར་ན་ད་ན་རོ་དོ་ན་དོན་ཟེར་དེ་དོན་དག་ཟེར་དེ་རེད། རེད་པ། ད་ང་རང་ཚོ་སྐད་ཆ་མང་པོ་ཅིག་བཤད། རེད་པས། ད་ཡིན་ནའི་དེ་གི་ན་དོན་དག་རྡོག་རྡོག་ར་དེ་ག་རེ་ཟེར་ན། རེད་པ། དེ་དོན་ལྔ་དེ་རེད། དོན་དག་རྡོག་རྡོག་ར་དེ་བཤད་པའི་དོན་ལྔ་ཟེར་དེ་རེད། དོན་ལྔ་པོ་དེ་དག་གི་ནང་ལོགས་ནས་སྙིང་པོར་གྱུར་པ་དེ་སུ་རེད། ག་རེ་རེད་ཟེར་ན་སྙིང་ཟེར་དེ་རེད་ཟེར། ད་ལྟ་དངོས་གནས་བྱས་ན་ཐ་སྙད་སྒང་ལ་གོ་བ་དེ་འདྲ་ཅིག་ཡོད་རེད། ང་ཚོའི་དེ་ནང་ལ་དོན་ཟེར་ཡ་དེ་མཁྱེན་སོང་ང་། དོན་ཟེར་དེ་ད་ང་རང་ཚོ་གི་ད་ལྟ་དེའི་ནང་ལོགས་ལ་ག་རེ་ཟེར་ན། ལུས་ཁམས་ཀྱི་གྲུབ་ཆའི་གནས་ལུགས་དེ་གི་ཚང་མ་ཅིག་བཤད་དུས་ཟེར་ན་ནང་ལོགས་ལ་ཡ་ད་གཙོ་བོ་དེ་བཤད་ཡ་དེ་ག་རེ་ཟེར་ན། དོན་དག་རྡོག་རྡོག་ར་དེ་ག་རེ་ག་རེ་ཡོད་རེད་ཟེར་ན། རེད་པས། མིའི་ལུས་ཁམས་སྒང་བྱས་ཙང་དོན་ལྔ་ཟེར་དེ་རེད། དོན་ལྔ་པོའི་ནང་ལོགས་ནས་སྙིང་པོར་གྱུར་པ་དེ་ག་རེ་རེད་ཟེར་ན་སྙིང་ཟེར་དེ་ནི་ཡིན་ཙང་སྙིང་། ད་ལྟ་སྙིང་ཟེར་དེ་དེ་ཡིན་ཙང་ཁོ་རང་ལ་ཡང་སྙིང་ཟེར་ཐ་སྙད་དེ་བེད་སྤྱོད་བྱེད་དགོས། ས་ཉ་ར་ཉ་གི་གུ་སྙིང་ང་ཟེར་སྙིང་པོ་ཟེར་དེ་རེད་པས། བྱས་ཙང་དེའི་གོ་དོན་དེ་དེ་བསྡད་པ་དང་གོ་དོན་དེ་དེ་བསྡད་པ་ཐ་སྙད་དེའི་སྒང་ནས། ད་ཁ་ཤས་ང་རང་ཚོ་གོ་དོན་ཁ་ཤས་ང་རང་ཚོ་གསལ་པོ་ཤེས་དགོས་ཟེར་ད་གལ་ཆེན་པོ་ཞེ་དྲག་ཡོད་རེད། 概念必须要清楚 རེད་པ། ད་ཁ་ཤས་ཡང་དེའི་ནང་ལ་ཡ་ ཁོ་རང་གི་ཐ་སྙད་དེ་ཞེ་དྲག་གི་གོ་བ་མེད་པ་དེ་འདྲས་རེད་པས། དེ་འདྲས་ཀྱི་ཡོང་སྲིད་ཀྱི་རེད་པ། བྱས་ཙང་འདི་ནས་འདིའི་ནང་ལོགས་ཡ་དེ་རེད། སྙིང་ནི་རྒྱལ་པོ་ཚེ་སྲོག་སེམས་ཀྱི་རྟེན། མཁྱེན་སོང་ང་། སྙིང་དེ་ལུས་ཁམས་ག་རེ་ཟེར་ན་རྒྱལ་པོ་ལྟ་བུ་གྱུར་པ་དེ་ཡིན་ཙང་གྱུར་པ་ཙམ་མ་ཟད་དེས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཚེ་དང་སྲོག་དང་སེམས་ཀྱི་རྟེན་རེད་པ། ཚེ་སྲོག་སེམས་གསུམ་ཚང་མའི་རྟེན་བྱེད་ཀྱི་ཡོད་རེད་ཟེར་དེ་རེད། མཁྱེན་སོང་ང་། ད་ཚེ་དང་སྲོག་སེམས་ཟེར་གྱི་ཡོད་རེད་པ། ད་དེ་གི་བར་གྱི་འབྲེལ་བ་དེ་ང་རང་ཚོ་གི་ད་ལྟ་དངོས་གནས་བྱས་ན་ཚེ་དང་སྲོག་དང་སེམས་དང་ཟེར་གྱི་ཡོད་རེད་པ། ད་དེ་གི་བར་གྱི་འབྲེལ་བ་དེ་ཆ་བཞག་གི་ན་ད་ཁོ་རང་ཚོ་ཁ་བྲལ་དུ་མི་རུང་བ་དེ་འདྲ་ཅིག་རེད་པ། མཁྱེན་སོང་ང་། བྱས་ཙང་འདིའི་ནང་ལོགས་ཡ་ད་ལྟ་དེ་རེད། ཚེ་སྲོག་སེམས་ཀྱི་རྟེན་བྱས། བུ་ལྔ་རྒྱལ་སྲས་མ་ལྔ་བློན་གྱི་ཚུལ་ཟེར་དེ་རེད། བུ་ལྔ་པོ་དེ་རྒྱལ་སྲས་ནང་བཞིན་རེད། མ་ལྔ་པོ་དེ་བློན་པོའི་ཚུལ་ལྟ་བུ་ཅིག་རེད། རེད་པས། ད་རྒྱལ་པོའི་སྲིད་ཅིག་སྙིང་དེ་རྒྱལ་པོ་ཡིན་ན་རྒྱལ་པོའི་སྲིད་དེ་ད་ལྟ་བརྟན་པར་བྱེད་པ་ལ་ད་ལྟ་བརྟན་པར་ག་རེ་ཟེར་རེད། ང་རང་ཚོ་ད་ལྟ་སྲིད་དེ་ང་རང་ཚོ་བརྟན་པར་བྱེད་བློན་ལ་བརྟེན་དགོས་ཀྱི་ཡོད་རེད་པ། རེད་པ། རྒྱལ་སྲིད་དེ་མུ་མཐུད་སྐྱོང་བར་བྱེད་པ་ལ་སྐྱོང་དགོས་བྱུང་སོང་རྒྱལ་སྲས་ལ་བརྟེན་དགོས་ཀྱི་ཡོད་རེད་པ། རེད་པས། བྱས་ཙང་དེའི་ནང་ལོགས་ཡ་ད་འབྲེལ་བ་དེ་དེ་འདྲ་རེད། ད་ལྟ་དེ་ངོ་བོའི་ལྟར་ནས་གསུངས་པ་རེད། ད་ནུས་པའི་སྐབས་ནས། ད་ལྟ་གནས་སྟངས་དེ་ག་ནས་སློབ་མའི་པང་དུ་སྙིང་ནི་འབུ་ཐོག་འདྲ་ཟེར་དེ་རེད་པ། སློབ་མའི་པང་དུ། མཁྱེན་སོང་ང་། སློབ་མའི་པང་དུ་སྙིང་ནི་འབུ་ཐོག་འདྲ། སྙིང་གི་གནས་སྟངས་དེ་ག་འདྲ་ཅིག་གནས་ཟེར་ན་སློབ་མའི་པང་ལ་སྙིང་འབུ་ཐོགས་པ་ནང་བཞིན་ཅིག་བསྡད་བསྡད་པ་རེད། ཨ་མའི་པང་ཁར་སྤུ་གུ་བསྡད་པ་ནང་བཞིན། ད་འདི་ད་ལྟ་བྱས་པ་ཡིན་ན་དེ་འདྲའི་རེད་ཅིག་རེད། རེད་པས། ད་ལྟའི་གནས་ཚུལ་ནས་བལྟས་ན། དོན་ལྔ་སྣོད་དྲུག་འདི་ཚང་མ་སྤྱིར་བཏང་འདུག་བསྡད་སྟངས་དང་གནས་སྟངས་འདི་ཕལ་ཆེར་མངོན་དུ་གྱུར་པ་མངོན་གྱུར་ར་ཅིག་ཆགས་པ་རེད་པ། རི་མོ་མང་པོ་མཐོང་ཡ་ཡོད་རེད། པར་རིས་མང་པོ་མཐོང་ཡ་ཡོད་རེད། དེ་ཙམ་མ་ཟད་པའི་མི་ང་རང་ཚོ་གི་ད་ལྟ་ག་རེ་ཟེར་དགོས་རེད་ད། ད་ལྟའི་གི་ཚན་རིག་ཤེས་བྱ་དེ་ཚོ་དར་ཡོང་དུས་ཙམ་རེད་པས། ད་སྐབས་དེའི་གནས་ཚུལ་ནས་བལྟས་ཡོང་དུས་ཙམ་ནས་ཞེ་དྲག་རིན་ཐང་ཆེན་པོ་ཡོད་རེད་ད། རེད་པ། སྙིང་བསྡད་སྟངས་དེ་ལོག་གི་སློབ་མའི་པང་ལ་སྙིང་འབུ་ཐོགས་པ་ནང་བཞིན་བསྡད་ཡོད་རེད་ཟེར་དེ་རེད་པས། རེད་པ། བྱས་ཙང་ང་རང་ཚོ་འདི་བསྡད་སྟངས་དེ་ད་ལྟ་དེ་ག་རེ་ཟེར་ན་དེ་རེད། དེ་ཚོ་རིན་ཐང་ཆེན་པོ་ཡོད་རེད་པ། ཡིན་ནའི་སྐབས་དེ་ང་རང་ཚོ་ལོ་རྒྱུས་དང་ཁ་བྲལ། སྐབས་དེ་འདི་དང་ཁ་བྲལ་བྱས་ཏེ་གོ་བ་གནས་ན་གོ་བ་ཁ་ཤས་སྐབས་དེ་ཞིབ་པོ་དེ་འདྲ་རེད་དེ། ཡང་ད་ལྟ་བྱེད་དུས་ཙམ་སྤྱིར་བཏང་ཆགས་བསྡད་ཡོད་རེད་པ། རེད་པས། སྐབས་དེ་ར་ཅིག་ཆ་བཞག་ན་སྤྱིར་བཏང་གི་སྐད་ཆ་ཅིག་རེད་དེ། ཡང་ད་ལྟ་ཟེར་དུས་ཙམ་ཞེ་དྲག་སྐད་ཆ་དེ་རིན་ཐང་ཆེན་པོ་དེ་འདྲ་ཡིན་པ་ཧ་གོ་གི་ཡོད་རེད་པ། དེ་ཁོ་རང་གི་ད་ལྟ་འཕེལ་འགྱུར་དེ་ག་ཧ་གོ་གོ་དེ་དེ་རེད། ཤེས་རྟོགས་ཀྱི་རྣམ་བཤད་ལ་ཡང་འགྱུར་བ་བྱུང་དུས་དང་ཤེས་རྟོགས་ཀྱི་རྣམ་བཤད་ལ་ཡང་འཕེལ་འགྱུར་བྱུང་དུས་ཙམ་གཙོ་བོ་དེ་འོ་ད་དེ་གའི་གནས་ཚུལ་དེ་གའི་ཕར་ཚུར་འགྱུར་བ་དེ་འདྲ་འགྲོ་གི་ཡོད་རེད་པ། ད་ལྟ་དེ་རེད། མཆིན་དྲི་དཀར་པོ་དར་དཀར་ཡོད་པ་འདྲ་ཟེར། དར་དཀར་ཡོད་པ་འདྲ། མཆིན་པ་སྒྲ་དབྱངས་གསར་འདྲ་གྱེན་དུ་ལངས། སྒྲ་དབྱངས་གསར་པོ་དེ་འདྲ་གྱེན་ལ་ཡར་སྣང་བཞག་པ་ནང་བཞིན་རེད་ཟེར། ད་འདི་ད་ལྟ་དབྱིབས་ཁོ་རའི་ཀ་ནས་གསུངས་པ་རེད། མཆེར་པ་མཐའ་ཐུག་དཀྱིལ་སྲབ་སྒུར་བ་འདྲ་ཟེར། ཁོ་རང་བཟོ་ལྟ་དེ་མཐའ་ཐུག་པོ་བྱས་དཀྱིལ་སྲབ་པོ་རེད་པ། མཐའ་ཐུག་དཀྱིལ་སྲབ། ད་ང་རང་ཚོ་ཁུ་རུ་ཟེར་དེ་དུས་རྒྱུན་ཁུ་རུ་ཟེར་ད་རྦད་དེ་ག་རེ་ཟེར་ན། ཁོ་འདྲ་བ་དེ་རྒྱུ་མཚན་དུ་ག་སོ་རེད། ད་ཁོ་ར་འདི་འདྲ་དཔེ་དེ་གས་དཔེ་ཅིག་བཞག་བྱས་བྱས་ཁོ་རང་གི་དོན་ངོ་མ་མ་རེད་པ། རེད་པ། འདྲ་བ་ཡིན་ན་དངོས་མ་རེད་པ། བྱས་ཙང་ད་ང་རང་ཚོ་ཁོ་ར་ཡ་དེ་རིང་འདི་མཆེར་པ་དེ་རྦད་དེ་མཐའ་ཐུག་ཁུར་བ་འདྲ་ཟེར་དུས་ཙམ་ན། ཁུ་བ་ཟེར་དུས་ཙམ་ན་རྦད་དེ་ང་རང་ཚོ་ཁུ་བ་དེ་ག་ཚོད་གོག་གོག་ཅིག་ཡོད་རེད། བྱས་ཙང་མཆེར་པ་དེ་གོག་གོག་ཅིག་ཡོད་འདུག་ཟེར་རེད། ཡོད་མ་རེད། དེ་རིང་འདི་གཙོ་བོ་དེ་མཐའ་ཐུག་པོ་དང་དཀྱིལ་སྲབ་པོ་རེད་ཟེར་གྱི་ཡོད་རེད་པ། མཐའ་ལྷག་དེ་རེད་པ། མཐའ་ཡིན་ན། བྱས་ཙང་ཁུར་བ་ཟེར་དེ་ག་རེ་ཟེར། ང་རང་ཚོ་ཁུ་བ་སྐྲག་ས་དེ་ཁོ་ར་དེ་རྩ་དེ་ཁོ་དཀྱིལ་སྦུར་སྦུར་རེད་པ། རེད་པ། གཡས་གཡོན་དུ་མར་ཀོང་ཀོང་ཡོད་རེད་པ། བྱས་ཙང་ཁུ་བ་དེ་འདུག་དེ་བྱེད་དུས་དང་པོ་ཁོ་ར་དེ་འདྲ་སྐྲག་དུས་ཙམ་ན་ཨ་ནི་མཐའ་དེ་མར་ཀོང་ཀོང་དེ་ལ་མར་ཁོ་ར་ག་ཟེར་ནས་མར་ཟག་ཕྱིན་པ་ཡིན་ཙང་། ཟར་ཕྱིན་པ་ཡིན་ཙང་། ཨ་ནི་མཐའ་དེ་གི་མཐུག་པོ་བྱས་དཀྱིལ་དེ་སྲབ་པོ་ཅིག་ཆགས་བསྡད་ཡོད་རེད་པ། རེད་པ། ཁོ་ར་དེ་འདྲའི་གཙོ་བོ་དེ་དེ་འདྲ་ཅིག་དགོངས་པ་རེད། མ་གཏོགས་ཅིག་རྦད་དེ་ང་རང་ཚོ་གོག་གོག་རེད་ཟེར་དེ་འདྲ་ཟེར། རྦད་དེ་དེ་ནང་བཞིན་ཅིག་རེད་ཟེར་དེ་འདྲ་མ་རེད། མཆེར་པ་མཐའ་ཐུག་དཀྱིལ་སྲབ་ཁུར་བ་འདྲ་ཟེར། མཁལ་མ་གཡས་གཡོན་གྱད་ཀྱི་མདུང་རྩེ་འདྲ། ད་མཁལ་མ་གཡས་གཡོན་དེ་གྱད་ཀྱི་མདུང་རྩེ་རེད་པ། ད་དེ་ང་ཚོ་མཁྱེན་གྱི་རེད་པ། གྱད་ཟེར་དེ་ད་ལྟ་ང་རང་ཚོ་གི་ད་ལྟ་དེ་རེད་པ། ག་ས་ག་ས་དེ་ད་ལྟ་ལུས་རྩལ་རྩེད་མཁན་ནང་ལོགས་ལ་ཡ་ཅིག་ཙིག་ཐུག་དེ་འདྲ་ཟེར་རྒྱག་མཁན་དེ་རེད་པ། འོ་དེ་ནང་བཞིན་རེད་ཟེར། དེ་འདྲའི་གི་ད་མི་ཤུགས་ཆེན་དེ་འདྲའི་གི་མདུང་མ་ཡར་འདུག་བཏེགས་བསྡད་པ་ནང་བཞིན་འདི་རེད་ཟེར། དེ་རེད་འདུག་འདི། ཕོ་བ་ཟས་སྣོད་ལ་ཕུག་གསོལ་ཞིམ་འདྲ་ཟེར། ཕོ་བ་ཟས་ཀྱི་ཕོ་བ་དེ་ཁོ་རའི་ནུས་པའི་ཀ་ནས་བཤད་པ་ཡིན་ན་ཕོ་བ་ཟས་ཀྱི་ཟས་དེ་སྣོད་དུ་གྱུར་པ་དེ་རེད། ཕོ་བ་གཡོ་སྒྱུ་བྱེད་པའི་གོ་མ་འདྲ་ཟེར་གྱི་ཡོད་རེད་པ། གཅིག་པ་རེད། ད་དེ་འདྲ་དེ་ཚིག་ཟུར་མ་བྱས་མི་འདུག་ལ་ཕུག་གསོལ་ཞིམ་པ་དང་འདྲ། ད་དབྱིབས་དེ་ཀ་ནས་གསུངས་པ་རེད། མཁྲིས་པ་མཆིན་ཐབས་གསེར་གྱི་སྐལ་བ་འདྲ། ད་མཁྲིས་པ་དེ་མཆིན་པའི་ཐོག་ལ་གསེར་གྱི་སྐལ་བ། ད་མཆིན་དྲི་ད་ང་རང་ཚོ་ད་ལྟ་རྡོར་གྱི་སྐལ་བ་བཀལ་བ་འདྲ་ཟེར་གྱི་ཡོད་རེད་པ། རྡོར་གྱི་སྐལ་བ་བཀལ་བ་འདྲ་ཟེར་དེ་དང་། ད་ལྟ་འདི་ན་གསེར་གྱི་སྐལ་བ་བཀལ་བ་འདྲ་ཟེར། ད་འདི་བྱེད་དུས་ཙམ་ན་ཡང་རྡོར་གྱི་སྐལ་བ་བཀལ་བ་འདྲ་ཟེར་དུས་ཙམ་ན་ད་དབྱིབས་ཁོ་ན་ཙམ་ཅིག་ རེད་པ། འདི་ན་གསེར་གྱི་རྐེད་པ་དེ་མཆིན་པའི་འདི་ལ་གསེར་རེད། གསེར་གྱི་རྐེད་པ་དེ་རྐེད་པ་སེར་པོ་ཅིག་རེད་པས། གསེར་ཆུ་བླུགས་བཞག་པའི་རྐེད་པ་ཅིག་མཆིན་པའི་འདི་ལ་བཀལ་བཞག་པའི་བཟོ་འདྲ་བྱས་རྩ་ཆེ་གསུངས་པ་རེད་པ། ད་ཡང་དངོས་གནས་བྱས་ན་གང་ལ་ཡང་རྡོར་གྱི་རྐེད་པ་བཀལ་བ་འདྲ་ཟེར་དེ་བྱས་པ་ཡིན་ན་ཡང་ང་རང་ཚོ་རྡོར་ཟེར་དེ་ཡང་གྲོང་གསེབ་ལ་ཡང་ཆ་བཞག་གི་ན། ང་རང་ཚོ་སྔོན་མ་བོད་ལ་ཆ་བཞག་གི་འདི་འདྲ་ཟེར་གྱི་ཡོད་རེད་པ། ཁ་ལག་ལ་རྡོར་བརྒྱབ་ཡས་ཟེར་ད་ཁ་ལག་དེ་སྡུད་ཡས་ཀྱི་ཆེད་དུ། ཁ་ལག་དེ་བྲོ་བ་སྐྱེ་ཡས་ཀྱི་ཆེད་དུ་རེད་པས། བྱས་ཙང་དེ་འདྲ་ཅིག་ཟེར་གྱི་ཡོད་རེད་པ། བྱས་ཙང་རྡོར་ཟེར་དེ་དངོས་གནས་བྱས་ན་དེ་གོ་བ་ཅིག་ཡོད་རེད་བསམ་གྱི་འདུག་དེ་རེད། འདི་ང་རང་ཚོ་ཁྲིད་ད་འདི་ཚོ་དེ་འདྲ་རེད། མཁྱེན་སོང་ང་། ད་ལོང་ག་གསུམ་འཁྱོག་ལྕགས་སྦྲུལ་བཀོད་པ་འདྲ་ཟེར་དེ་འདྲ་དེ་རེད། ད་ག་ས་ར་དེ་འདྲ་ཕོ་བ་ཟེར་ནས་ལ་ཕུག་སུའི་མཁྲིས་པ་ག་ས་ར་མཁྲིས་པ་ཆེ་འདུག་ཟེར་གྱི། ལོང་ག་གསུམ་འཁྱོག་གསེར་སྦྲུལ་ལྕགས་སྦྲུལ་འདྲ། གསེར་གྱི་སྦྲུལ་ལྕགས་ཀྱི་སྦྲུལ་ནང་བཞིན་ད་ཁོ་འདུག་སེ་གྱུར་པ་དེ་རེད་པ། རེད་པ། རྟ་ལྕག་དེ་གསེར་གྱི་སྦྲུལ་ཁོ་འདུག་སེ་འགྲོ་གི་ཡོད་ན་རྟ་ལྕག་གཞུས་པས་ཁོ་འདུག་སེ་བྱེད་ཀྱི་རེད་པ། བྱས་ཙང་འོ་དེ་ནང་བཞིན་འབུར་འབུར་དེ་འདྲ་རེད། མ་གཏོགས་ཁོ་ཁ་ཐུག་ཅིག་ལ་བསྡད་ཡོད་མ་རེད་ཟེར་དེ་རེད། མཁྱེན་སོང་ང་། ད་ཡིན་ནའི་ང་རང་ཚོ་འདི་ན་གསུམ་འཁྱོག་ཟེར་དེ་གསུངས་པ་རེད་པ། གསུམ་འཁྱོག་རེད་པས། བྱས་ཙང་གསུམ་འཁྱོག་ཟེར་དེ་འདུག་སེ་བྱེད་དུས་ཙང་གསུམ་འཁྱོག་ཟེར་དེ་ཡག་པོ་ཡོད་རེད་བསམ་གི། ད་ལྟ་ང་རང་ཚོ་ད་ལྟ་དངོས་ཡོད་སྒང་ཆ་བཞག་གི་ན་ཁོ་རང་ཡར་གཅིག་ཕྱིན་འདུག་སེ་གཅིག་འཁྱོག་རེད་པ། དེ་ནས་མར་འདུག་སེ་གཅིག་འཁྱོག་པ་རེད་པ། དེ་ནས་གཤམ་ཕ་གི་འདི་དེ་ནས་ཚུར་འདུག་སེ་གཅིག་ཡོང་བ་རེད་པ། མཁྱེན་སོང་ང་། བྱས་ཙང་དེ་བྱེད་དུས་ཙང་འཁྱོག་གསུམ་ཟེར་དེ་དངོས་གནས་ཡག་པོ་ཡོད་རེད་བསམ་གི་འདུག་མཁྱེན་སོང་ང་། དེ་ང་རང་ཚོ་གི་དེ་ནང་ལ་ཡག་གོ་དེ་ནང་ད་ལྟ་ང་རང་ཚོ་གི་དེ་ནང་ལ་ཡག་ག་རེ་ཟེར། མི་གཙུག་རྒྱན་ཆ་དང་ཁྲི་ཆ་དང་དུར་ཆ་ཟེར་གི་ཡོད་རེད་པ། འོ་ད་དེ་ནང་ལ་གནས་ཚུལ་དེ་རེད། ལོང་ག་གསུམ་འཁྱོག་གསེར་སྦྲུལ་ལྕགས་སྦྲུལ་འདྲ། རྒྱུད་སྟོད་རྒྱུད་སྨད་ཡུར་བ་ཆུ། ཡུར་བ་ཆུས་སྐམ་ནང་བཞིན་རེད། ད་ང་རང་ཚོ་རྒྱུད་སྟོད་རྒྱུད་སྨད་ཟེར་དེ། རྒྱུད་སྟོད་རྒྱུད་སྨད་ཟེར་དེ་ནང་ལ་ཡ་རྒྱུ་མ་ག་འདྲ་ང་རང་ཚོ་རྒྱུ་མ་དེ་རང་རེད་པ། རྒྱུ་མ་ཆུང་དེ་རེད་པས། ད་འདི་ལ་ཡ་སྟོད་སྨད་དབྱེ་བ་ཅིག་ཕྱེ་བ་རེད་མི་འདུག་སྙེ་མ་ལོང་འདྲེས་གཡང་ཞགས་བསྐོར་བ་འདྲ། སྙེ་མ་དེ་ལོང་ག་དང་འདྲེས་བྱས་ཨ་ནི་གཡང་ཞགས་བསྐོར་བ་འདྲ་ཟེར་དེ་རེད། དེ་སོང་བ་གཡང་ཞགས། ད་གཡང་ཞགས་སྙེ་མ་དེ་ལོང་དང་འདྲེས་བྱས་གཡང་ཞགས་བསྐོར་བ་འདྲ་ཟེར་དེ་ཟེར་ན། ང་རང་ཚོ་འདི་སྐད་ཆ་དེའི་ནང་ལོགས་ལ་སྐད་ཆ་ཁ་ཤས་ཡོད། སྐད་ཆ་ཁ་ཤས་དེ་སྐད་ཆ་ཁ་ཤས་དེ་ཡོད་རེད། ད་ཡིན་ནའི་ལོ་དེའི་ནང་ལོགས་ལ་ད་ལྟ་ང་རང་ཚོ་གཡང་ཞགས་བསྐོར་བ་དང་གཡང་གི་གཡང་ཞགས་བསྐོར་བ་ཟེར་དུས་ཙམ་ད་ལྟ་ང་རང་ཚོ་གི་ད་ལྟ་དེ་ཅི་ཡོད་རེད་པ། ད་ལྟ་མཆོད་པ་བཤམས་དུས་ཙམ་མཆོད་པ་བཤམས་དུས་ཙམ་གཡང་ཞགས་བསྐོར་བ་ཟེར་དུས་ཙམ་ན་འདུག་སེ་བྱས་བྱས་ང་རང་ཚོ་ཁོ་རང་ཁོ་རང་ཚུར་འདུག་སེ་གོ་གོ་ཅིག་འདུག་སེ་བྱས་བྱས་མཆོད་པ་བཤམས་དུས་དེ་འདྲ་ཅིག་བཟོས། ད་དེའི་ནང་ལོགས་ལ་ཡ། ཨ་ནི་མར་གྱི་ཏོག་ཏོག་ཆུང་ཆུང་དེ་འདྲས་འདུག་སེ་བྱས་བླུགས་བྱས་འདི་སྤང་བྱས་བླུགས་བྱས། འོ་དེའི་མིང་ལ་ཡ་གཡང་ཞགས་ཟེར་ཅིག་ཡོད་རེད། དེ་ཡང་ཁ་ཅིག་དེ་འདྲས་བཟོ་ལྟ་བཟོ་ལྟ་དེ་ལ་སྦྱར་བྱས་གསུམ་ཅིག་ཡོད། ཁ་ཅིག་གིས་ཡང་གཡང་ཞགས་ཟེར་དུས་གཡང་ཞགས་ཟེར་དུས་འོ་ད་ག་རང་རེད། ང་རང་ཚོ་གཡང་སྒམ་ནང་ལོགས་གཡང་མཁྱེན་སོང་ང་། ད་ཁ་ཅིག་གིས་ཡང་ཞག་སྒོར་མོ་སྦྱར་བ་དེ་འདྲས་འདུག་ཨང་། རེད་པས། ཞག་སྒོར་མོ་ཟེར་ན་མི་ལ་ཞག་སྒོར་མོ་ཡོད་མ་རེད། མཁྱེན་སོང་ང་། དེ་རེད་པ། རེད་པས། བྱས་ཙང་འོ་ད་དེའི་ནང་ལོགས་ཡང་ང་རང་ཚོ་གཙོ་བོ་དེ་ཚིག་མང་པོ་ཡོད་པ་རེད་ཅེ། རེད་པས། ཚིག་མང་པོ་ཡོད་པ་རེད་ཅེ། དེ་འདྲའི་རེད་ཅེ་ལ་གོ་དགོས་ཀྱི་མེད་འགྲོ་བསམ་དེ་རེད། སྙེ་མ་ལོང་འདྲེས་གཡང་ཞགས་བསྐོར་བ་འདྲ། ད་ཚིག་ཤུབས་དཀར་ནག་ལྕགས་སྦྲུལ་བརྒྱུས་པ་འདྲ་ཟེར། ད་ལྟ་ཚིག་ཤུབས་དཀར་ནག་མཁྱེན་སོང་ང་། བྱས་ཙང་སྙེ་མ་ག་རེ་ཟེར་ན་ད་ལྟ་དེ་རེད། ད་ཚིག་ཤུབས་དཀར་ནག་ད་ལྟ་ང་རང་ཚོ་ད་འདི་ན་ཁ་ཅིག་གིས་ཚིག་ཤུབས་དཀར་ནག་ཟེར་དེ་ཕྱི་རྒྱལ་དེ་ལ་ཡ་སྦྱར་ཞབས་དེ་འདྲ་འདུག་ཨང་། ག་ས། སྙིང་གི་ཚིག་ཤུབས་དཀར་ནག་ཟེར་དེ་འདྲ། སྙིང་གི་ཤུབས་ཅིག་ཡོད་རེད་པ། རེད་པས། སྙིང་གི་ཚིག་ད་དེ་བྱས་ན་ཡོང་གི་ཡོད་མ་རེད། ད་ལྟ་ང་རང་ཚོ་ད་ལྟ་མ་གིའི་ཁ་ན་དེ་ང་རང་ཚོ་དེ་ནང་ལ་ཡ་གཞང་དཀར་པོ་དང་གཞང་ནག་པོ་ཟེར་ཅིག་ཟེར་གི་ཡོད་རེད་པ། གཞང་ཁ། སྙེ་མ་དང་གཞང་ཁོ་རང་ཡ་ད་ལྟ་དེ་རེད། སྙེ་མ་ནག་པོ་གཡང་ཞགས་བསྐོར་བ་འདྲ་ཟེར་ཅིག་སྙེ་མ་ནག་པོ། སྙེ་མའི་གཞུག་གུ་དེ་ཡ་ག་རེ་ཡོད་རེད་ཟེར་ན། ག་རེ་ཟེར་ན་ད་ལྟ་དེ་ཅིག་ཡོད་རེད་པ། ག་རེ་ཟེར། ཚིག་ཤུབས་དཀར་ནག་ཟེར་ད་ལྟ་ལོ། ད་ལྟ་ང་རང་ཚོ་གཞང་ཟེར་གི་རེད་པ། གཞང་དཀར་ནག་རེད་པས། སོར་ལྔ་ཡན་ཆད་མན་ཆད་ཀྱི་ད་ལྟ་དེ་འདྲ་ཅིག་དབྱེ་བ་ཕྱེ་གི་འདུག་ཨང་། ད་ལྟ་ང་རང་ཚོ་གཞང་འབྲུམ་ཟེར་དེ་ཡིན་ན་དེའི་ནང་ལ་ཡ་ད་ལྟ་སྐད་ཆ་བཤད་དུས་ཙམ་དེ་འདྲ་ཟེར་གི་ཡོད་རེད། བྱས་ཙང་འོ་ད་དེའི་ནང་གཙོ་བོ་དེ་དོན་དག་གསུང་ཡས་དེ། དོན་དག་གསུང་ཡས་དེ། སྙེ་མ་དེ་སྙེ་མ་ཟེར་སྙེ་མ་དེ་དེ་དང་ད་ལྟ་ཚིག་ཤུབས་དཀར་ནག་ཟེར་དེ་ཡིན་ན་གཞང་དེ་ལ་གསུངས་པ་རེད། གཞང་དཀར་ནག་དེ་ཚིག་ཤུབས་དཀར་ནག་ཟེར་གི་ཡོད་ལ་གཞང་དཀར་ནག་ཟེར་གི་ཡོད་རེད། མཁྱེན་སོང་ང་། མཁྱེན་སོང་ང་། འོ་ད་དེའི་ནང་ལ་ཡ་དེ་རེད། ཚིག་ཤུབས་དཀར་ནག་ལྕགས་སྦྲུལ་བརྒྱུས་པ་འདྲ་ཟེར་དེ་མཁྱེན་སོང་ང་། ལྕགས་སྦྲུལ་དཀྱུས་ལ་ཡ་བསྡད་བསྡད་པ་ནང་བཞིན་གྱི་དེ་འདྲ་ཅིག་རེད་ཟེར་དེ་འདྲ་ཅིག་རེད། ད་དེ་ན་ལྒང་བུའི་ཁ་ནས་ཐུར་བལྟས་ཆུ་རྐྱལ་འདྲ། ལྒང་བུ་ཁ་གི་དབྱིབས་རང་གསུངས་པ་རེད། བསམ་སེ་རྩ་ཡི་མདུད་པ་ཤ་མེད་འདྲ། དེ་དག་མཉམ་པ་ཆེ་དེ་དག་མཉམ་བསམ་སེ་དེ་རྩ་ཡི་མདུད་པ། ད་ང་རང་ཚོ་བསམ་སེ་དེ་ནང་ལ་ཡ། ད་ལྟ་བསམ་སེ་ཟེར་ཅིག་ཡོད་རེད་པ། བསམ་སེ་ཟེར་དེ། བྱས་ཙང་བསམ་སེ་ཟེར་དེ་ང་རང་ཚོ་ཡི་གེ་ནང་ལ་དེ་འདྲ་གསུངས་པ་རེད་པ། ག་རེ་ཟེར། ཡི་གེ་ནང་ལ་ཡ་བསམ་སེ་བ་ནི་ནོར་གྱི་བང་མཛོད་འདྲ། རེད་པས། བསམ་སེ་བ་ནི་ནོར་གྱི་བང་མཛོད་འདྲ་ཟེར་དང་བསམ་སེ་བ་ནི་རྩ་ཡི་མདུད་པ་འདྲ་ཟེར་ཅིག་ཡོད་རེད་པ། ད་བསམ་སེ་བ་ནི་ནོར་གྱི་བང་མཛོད་འདྲ་ཟེར་དུས་ཙ་ན། རེད་པས། ནོར་གྱི་བང་མཛོད་འདྲ་ཟེར་དུས་ཙ་ན་ཟད་མཐའ་མེད་པ་ཅིག་ལ་གོ་དགོས་ཀྱི་ཡོད་རེད། ནོར་གྱི་བང་མཛོད་ཟེར་དུས། ཟད་མཐའ་མེད་པ་བྱས། མཁྱེན་སོང་ང་། ཁོའི་ནང་ལོགས་དངོས་པོ་དེ་རྫོགས་ཡ་མེད་པ་བྱས། རེད་པས། ག་དུས་ཡིན་ནའི་ཁོ་རྫོགས་ཡ་མེད་པ་ཅིག་ཡོད་པ་ཅིག་ལ་ཡ། རྫོགས་མཐའ་མེད་པ་འདྲ་པོ་ཅིག་ལ་ཡ། ཨ་ནི་ནོར་གྱི་བང་མཛོད་ཟེར་ཏེ་ཚིག་འདི་གོ་ནས་གོ་དགོས་རེད། མཁྱེན་སོང་ང་། འདིའི་ནང་ལ་ཡ་འདིའི་ནང་ལ་ནས་བསམ་སྲིད་རྩ་ཡི་མདུད་པ་གསུངས་པ་ཤ་མན་འདྲ། རྩ་མདུད་པ་ཐེབས་པའམ་ཡང་ན་ཤ་ཡི་རྨེན་བུ་ནང་བཞིན་ཅིག་རེད་ཟེར་ཏེ་རེད་པས། ཤ་ཡི་རྨེན་བུ་ནང་བཞིན་ཅིག་རེད། ད་འདི་ད་ལྟ་ང་རང་ཚོ་གསུང་སྟངས་མང་པོ་དེ་འདྲ་མང་པོ་ཅིག་གསུངས་པ་རེད། མཁྱེན་སོང་ང་། མང་པོ་ཅིག་གསུངས་པ་རེད། དེ་དང་དེ་འདྲ་གསུངས་ཙང་དེའི་སྐོར་ལ་ཡང་ང་རང་ཚོ་གི་ད་ལྟ་འདི་རེད་ད། ད་ལྟ་དོན་དག་རྡོག་རྡོག་བཤད་དེ་རེད་པ། ཁམས་དཀར་དམར་གསོག་པའི་སྣོད་གང་ཡིན་པ་དེ་ལ་ཡང་བསམ་སེའུ་ཟེར་ཏེ་རེད་པས། ཁམས་དཀར་དམར་གསོག་པའི་སྣོད་གང་ཡིན་པ་དེ་ལ་རེད་པ། དེ་ལ་བསམ་སེའུ་ཟེར་གྱི་ཡོད་རེད་པ། རེད་པས། བསམ་སེའུ་ད་གཙོ་བོ་དེ་བསམ་སེའུ་དེ་ད་ལྟ་ག་རེ་ཟེར་ང་རང་ཚོ་གི་ཁམས་དཀར་དམར་གསོག་པའི་སྣོད་ཡིན་ཟེར་ལབ་རེད་པ། ཅིག་བསགས་ཀྱི་ཡོད་པ་ཡིན་ན་ཡང་དེ་ལ་ཡང་བསམ་སེའུ་ཟེར་ཏེ་དེ་ལ་ཡང་གོ་བ་རེད་ཟེར་གྱི་བྱུང་ན། ངས་བསམ་ན་འདུག་སེ་བྱས་ན་ཏོག་ཙམ་ཡག་ག་མེད་འགྲོ་བསམ། འོ་ད་ད་ལྟ་དེ་རེད། མཁྱེན་སོང་ང་། ད་ད་ལྟ་ང་རང་ཚོ་གི་བཤད་མ་གཏོགས་ད་ལྟ་དེའི་ནང་ལ་ཡང་གནས་ཚུལ་གཅིག་བྱེད་དུས་ཙམ་ན་བསམ་སེ་དེ། ཁ་ཅིག་གིས་ཟེར་ན་བསམ་སེ་དེ་མཐོ་པོ་ཞེ་དྲག་མཐོ་པོ་ཞེ་དྲག་བྱས། དང་པོ་དང་པོ་དེ་བསམ་སེ་ཟེར་དེ་ང་ཚོ་དེ་ནང་ལ་རྒྱ་སྐད་རྒྱ་ཡིག་ནང་ལ་ཡང་ཨ་འདྲ་སྦྱར་བ་རེད། ཀྲུང་ཡིག་ཟེར་三焦ཟེར་དེ། འོ་དེ་སྦྱར་བ་རེད། དེ་སྦྱར་ཡས་དེ་དང་པོ་དང་པོ་ང་ཚོ་60། སྨན་རྩིས་ཁང་བཙུགས་ཚར་སོང་ད་ག་རེད། 60བཅིངས་འགྲོལ་བོད་ལ་ཡ་ག་སོ་རེད། ད་དམངས་གཙོ་བཅོས་བསྒྱུར་བཏང་ཚར་སོང་། དེ་འདྲ་བཅོས་བསྒྱུར་བཏང་ཚར་ན་དེའི་ནང་ལ་ཡ་ད་ལྟ་པེ་ཅིན་ནས་ཡ་མི་ཁ་ཅིག་ཡོང་བྱས་བྱས་ཀྲུང་ཡིག་དང་དེ་ཚོ་ཁོ་ཚོ་ཁ་ཅིག་ཡོང་བྱས་བྱས་ཆེད་མངགས་བོད་སྨན་སྐོར་ལ་ཡ་ད་ལྟ་གནས་ཚུལ་སྐོར་ལ་ཡ་ད་ཞིབ་འཇུག་ཟེར་བ་རེད་པས། ཤེས་རྟོགས་བྱས་ཟེར་བས། ཞིབ་འཇུག་ཟེར་ནས་ཤེས་རྟོགས་བྱས། འོ་ད་དེ་དུས་ཙ་ན་ག་རེ་ཟེར་ན་ང་ཚོའི་སྨན་ཁང་ལ་ཡ། སྨན་རྩིས་ཁང་ལ་ཡ་དེ་ཡོང་དུས་ཙ་ན་ཁོ་ཚོ་ཉིན་གཅིག་ཉེ་བ་དེ་ཤའོ་པེ་ཁན་ཟེར་ཅིག་ཡོད་རེད། ཀྲུང་ཡིག་ག་རེ་ཡིན་ན་ཀྲི་ཝུ་ཡན་ཅུའུ་སོ། ད་ལྟ་ཅན་ཕལ་ཆེར་ཀྲུང་ཡིག་ཀྲི་ཝུ་ཡན་ཅུའུ་སོ། ཡ་ཝུ་ཡན་ཅུའུ་སོ་ཡིན་ན་ཀྲི་ཝུ་ཡན་ཅུའུ་སོ་ཡིན་ན་གཅིག་ཡིན་པ་རེད། ད་ཁོང་ཚོ་འདི་ཁོང་ཚོ་ཁ་ཤས་ཅིག་ཡོང་བ་རེད། དེ་དུས་ཙང་ཕྲུ་གུ་ལྟེ་བ་ཁྲག་ཟེར་ཅིག་ཡོད་རེད། ད་དེའི་ག་ཟེར་དུམ་ཚིགས་དེ་འདྲ་ཡོད་རེད། ཁོང་ཚོ་དེ་བཟོས་པའི་ཡིག་ཆ་དེ་འདྲ། འོ་དེའི་ནང་ལོགས་ལ་ཡ་ཨ་ནི་བེར་རྒྱ་གར་ནང་བསྒྱུར་དུས་ཙམ་ན་བེར་དེ་三焦ཟེར་དེ་བསྒྱུར་ཡོད་རེད། དེ་ཀྲུང་ཡིག་བཤད་ཡག 三焦ཟེར། ང་ཚོའི་བསམ་སེ་ཟེར་དེ་དང་ཀྲུང་ཡིག 三焦ཟེར་དེ་གཅིག་རེད་ཟེར། གཅིག་པ་རེད་ཤག་ཟེར་ཅིག་འོ་འདུག་སེ་བསྒྱུར། ད་ཡིན་ནའི་དེ་དུས་ཙམ་ན་ག་རེ་ཟེར་ན། པ་ར་དེ་ཡ་ག་རེ་ཟེར་ན་ད་ལྟ་འདི་ཆེན་པོ་ཅིག་བསྡད་བསྡད་ཡོད་རེད་པ། ག་རེ་ཟེར་ན་བར་སྟོང་ཆེན་པོ་ཅིག་བསྡད་བསྡད་ཡོད་རེད་པ། པ་ར་དེ་བར་སྟོང་། བར་སྟོང་ཆེན་པོ་ག་རེ་བསྡད་བསྡད་ཡོད་རེད་ཟེར་ན་གཅིག་དེ། བོད་སྨན་གྱིས་ཀྲུང་ཡིག་ཁྱོན་ནས་ཤེས་ཀྱི་མ་རེད་པ། ཀྲུང་ཡིག་གིས་བོད་སྨན་ཁྱོན་ནས་ཤེས་ཀྱི་མ་རེད་པ། དེའི་སྒང་དེ་མ་ཤེས་པའི་སྒང་དེ་དེ་གཉིས་བར་ལ་ཡ་ག་རེ་ཟེར་ན་སྐད་ཡིག་དེ་རྦད་དེ་ཁ་ཁ་ཆགས་བསྡད་ཡོད་རེད་པ། རེད་པས། བྱས་ཙང་ཁོ་གཉིས་མ་ཤེས་པའི་སྒང་ལ་ཡ་སྐད་ཡིག་དེ་ཕན་ཚུན་ཡག་པོ་ཅིག་གོ་བརྡ་མ་འཕྲོད་བྱས། བར་ལ་ཡིན་གཅིག་མིན་གཅིག་སྐད་སྒྱུར་ཅིག་ལ་བརྟེན་དགོས་ཡ་དེ་འདྲ་ཆགས་རེད་པ། ད་སྐད་སྒྱུར་བརྟེན་ཡ་དེ་སྐད་ཁོ་རའི་གི་ཐ་སྙད་ཀྱི་དེ་འདྲའི་གི་སྐད་ཀྱི་སྒྲ་གདངས་དེ་ལ་སྒྲ་དེ་ལ་སྒྲ་དོན་དེ་ལ་བལྟས་བྱས་སྒྲ་ཡི་གོ་དོན་སྦྱོར་བ་སྒྲ་དོན་དེ་ལ་བལྟས་བྱས་ཕར་ཚུར་བསྒྱུར་དུས་ཙ་ན་ཁོ་དོན་སྒྱུར་བྱས་ཡོད་མ་རེད་པ། རེད་པས། བྱས་ཙང་ཁོ་ག་རེ་བྱས་པ་རེད་ཟེར་ན། ཁོའི་སྒྲ་གདངས་དེ་ཨི་ཡིན་བྱས་རེད་པ། སྒྲ་གདངས་དེ་བསྒྱུར་ཤག་སྒྲ་གདངས་དེ་བསྒྱུར་ཤག་ཙང་བསམ་སེ་ཟེར་དུས་ཙ་ན་ཁོ་ཚོ་ཕ་གིའི་བསམ་ས་ཟེར་དེ་གོ་བ་ཡིན་དུས་ད་དེ་ག་རེ་ཡིན་ན། ང་རང་ཚོ་དེ་དུས་ཙ་ན་བཀོད་བསྡད་དེ་ཤེས་ཀྱི་དེ་བསམ་སེ་ཟེར་ཅིག་ཡོད་རེད། རེད་པས། བསམ་སེ་ཟེར་ཅིག་ཡོད། བསམ་སེ་ཚིག་པ་13འོག་ཏུ་གནས་ཟེར་བྱས། གནས་ཅིག་བཤད་དུས་ཙ་ན་རེད་པས། ང་ཚོར་གནས་ངེས་པ་ཅིག་ཅིག་བཤད་དུས་ཙ་ན་ག་བསམ་སེ་ཚིག་པ་13འོག་ལ་ཡོད་རེད་ཟེར་ཅིག་མ་གཏོགས་ཅིག་གིས་བསམ་སེ་ཟེར་དེ། དེ་འདྲ་ཅིག་རེད་ཟེར་ཅིག་བསམ་ཟེར་བ་དེ་ག་རེ་ཟེར་ཟེར་ན་ནོར་གྱི་བང་མཛོད་ནང་བཞིན་ཅིག་ཡོད་གསུངས་པ་རེད། བསམ་སེ་ཟེར་བ་དེ་ག་ས་རྩ་ཡི་མདུད་པའམ་ཤ་ཡི་རྨེན་བུ་འདྲ་བ་ཅིག་ཡོད་གསུངས་པ་རེད། དེ་བས། ད་དེ་རེད་པ། ད་འོ་ན་གོ་ད་འོ་ན་འདི་ག་པར་ཡོད་རེད་ཟེར་དུས་ཙ་ན་ག་པར་ཡོད་རེད་ཟེར་ན། ཨ་ནི་ཚིག་པ་13འོག་ལ་ཡོད་རེད་ཟེར་བྱས་ཙང་ང་རང་ཚོ་གི་ཚིག་པ་13པ་དེ་མེ་མེ་སྐོར་ལ་ཡ་ཚིག་པ་13དེ་བསམ་སེ་སང་རེད་པ། ད་དེ་བྱེད་དུས་ཙང་དེ་ལ་མང་པོ་ཅིག་ད་དངོས་གནས་དེ་གསལ་པོ་ཅིག་བཟོ་དུས་ཙང་ན་བཟོ་དགོས་བསམ་དུས་ཁག་པོ་ཞེ་དྲག་ཡོད་རེད་པ། བྱས་ཙང་ཕར་དེ་བྱས་ཚུར་དེ་བྱས། དེ་བྱེད་དུས་ཙང་ཡང་མིན་ན་ང་ཚོས་བཀོད་བསྡད་ཡག་ག་རེ་ཟེར་ན། སྒྲ་དེ་དེ་འདྲ་ཅིག་བསྒྱུར། དཔེ་དེ་དེ་འདྲ་ཅིག་བསྒྱུར། རེད་པས། གོ་དོན་དེ་འདྲ་ཅིག་ཁོ་རང་གི་སྐད་ཉན་དེ་དེ་འདྲ་ཅིག་བསྒྱུར། དེ་འདྲ་ཅིག་ཕར་གསལ་པོ་ཆགས་པ་མ་ཟད། ཁོ་རང་དངོས་པོ་ཁོ་རང་མཛུབ་གུ་ཅིག་བཙུགས་བྱས་བྱས་རེད་པས། འདི་རེད་ཟེར་ད་འདི་བསམ་སེ་ཟེར་གྱི་རེད་ཟེར་ཅིག་བྱུང་ན། བྱུང་བ་ཡིན་ན་དེ་གསལ་པོ་ཆགས་ཀྱི་རེད་པ། རེད་པ། དེ་ཆགས་ཐུབ་ཡོད་མ་རེད་ད། རེད་པས། བསམ་སེ་ཟེར་དེ་རྩ་ཡི་མདུད་པ་ནང་བཞིན་ཅིག་ཡོད་རེད། བསམ་སེ་ཟེར་དེ་ཡང་མིན་ན་རྨེན་བུ་འདྲ་པོ་ཅིག་ཡོད། བསམ་སེ་ཟེར་དེ་ག་རེ་ཟེར་ནོར་གྱི་བང་མཛོད་འདྲ་ཟེར་བང་མཛོད་འདྲ་པོ་ཅིག་ཡོད་རེད་ཟེར། འདྲ་པོ་ཅིག་ཡོད་རེད་ཟེར་ཁོ་རྦད་དེ་ལྐོག་ཏུ་གྱུར་པ་ཅིག་རེད་པ། རེད་པས། ད་ག་པར་ཡོད་རེད་ཟེར་ན་ཚིག་པ་13འོག་ལ་ཡོད་རེད་ཟེར། བྱས་ཙང་ཚིག་པ་13ཟེར་དུས་ཙང་ག་པར་ཡོད་ཟེར་མཁལ་མའི་སྒང་སླེབས་རེད་པ། མཁལ་མ་14འི་འོག 14འི་འོག་14སྒང་སླེབས་རེད་བ། རེད་བ། བྱས་ཙང་ཁོ། དེ་མཐོ་དམན་དེ་ཞེ་དྲག་ཅིག་ཆགས་ཚར་བ་རེད་བ། དེ་བྱེད་དུས་ཙང་ད་རེད་མི་འདུག་ད་ཀྲུང་དབྱིའི་ནང་ལོགས་ལ་ཡ་三焦ཟེར་ཅིག་ཡོད་རེད། རེད་བས། 五脏六腑སྒང་ལ་ཡ་ད་དུང་三焦ཟེར་ཅིག་བྲིས་ཡོད། ད་三焦ཟེར་དེ་ཡིན་པ་རེད་ཟེར་བྱས་འོ་འདུག་བྱས། དེ་བར་དུ་རྒྱུན་རིང་པོ་ཅིག་སྒང་ལ་ཡ་འོ་དེ་འདྲ་དེ་འདྲའི་གནས་ཚུལ་དེ་འདྲ་ཡོད་རེད། ད་ཡིན་ནའི་ད་ལྟ་ང་རང་ཚོ་གི་དེ་འདྲ་དེ་ད་འགྲེལ་པ་དེ་བ་འགྲེལ་པ་དང་མཁས་པ་སོ་སོ་བཞེད་སྲོལ་མང་པོ་ཡོད་རེད། རེད་པས། ཐ་ན་ཁ་ཅིག་གི་ཆ་བཞག་གི་འདི་འདྲ། ང་རང་ཚོ་གི་འདི་འདྲ་ཁ་ཅིག་ཟེར་ན་འདི་དེ་ཡོད་མ་རེད། 三尸ཟེར་དེ་དངོས་སུ་ཡོད་མ་རེད་ཟེར་དེ། རེད་པ། མིང་ཡོད་པ་མ་གཏོགས་དོན་ཡོད་མ་རེད་ཟེར་དེ་འདྲ་དེ་འདྲ་གསུངས་པ་ཡོད་རེད། རེད་པ། རེད་པས། བྱས་ཙང་三尸དེ་ལ་ཡ་འགྲེལ་བཤད་འདྲ་མ་འདྲ་བྱས། ད་ད་ལྟ་ང་ཚོས་གནད་འགག་གཙོ་བོ་དེ་གནད་འགག་གཙོ་བོ་དེ་ག་རེ་ཟེར་ན། གཅིག་དེ་ང་རང་ཚོ་གཞུང་བཀའ་ནས་ང་རང་ཚོ་གཞུང་བཀའ་ནས་གོ་བ་ཡག་ཤོས་ལེན་ཡ་ཅིག་ཡོད་རེད་པ། ང་རང་ཚོ་གཞུང་བཀའ་ནས་ཁུངས་སྐྱེལ་ཡ་དེ། རེད་པ། ད་ཁོ་རང་གི་དེ་དེ་ག་རེ་ཟེར་ན། དཔེ་ཅིག་བཞག་པ་ཡིན་ན་ཁོ་ནོར་གྱི་བང་མཛོད་དང་འདྲ་པོ་ཡོད་རེད་ཟེར་ཅིག་རེད་པས། ནོར་གྱི་བང་མཛོད་ནང་བཞིན་ཁོའི་ནུས་པ་དེ་ཚོ་ཟད་མཐའ་མེད་པ་ཅིག་རེད་པས། ཟད་མཐའ་མེད་པའི་དངོས་པོ་ཅིག་ཁོས་ཁོ་ག་ཟེར་རེད། ཟད་ཐོན་བྱེད་ཐུབ་ཀྱི་ཡོད་རེད་དང་། ཟད་མཐའ་མེད་པའི་དངོས་པོ་ཅིག་ཁོས་ཟད་ཐོན་བྱེད་ཐུབ་ཀྱི་ཡོད་པ་ཡིན་ཙང་། བྱས་ཙང་དེ་ལ་ཡ་三尸ལབ་རེད་ཟེར་དེ་འདྲ་གཅིག་བྱས། རེད་པ། 三尸དེ་དེ་འདྲའི་ཁོ་རང་གི་ནུས་པ་དེ་ག་ནས་བཤད་ན། ཁོ་རའི་དབྱིབས་ག་ནས་བཤད་པ་ན་རྩྭའི་མདུད་པ་དང་ཤའི་རྨེན་བུ་འདྲ་པོ་ཅིག་ཡོད་རེད། རེད་པས། ད་ཁོ་རང་ལུས་ཁམས་ཀྱི་སྲང་གི་ག་ནས་བཤད་ཁོའི་སྲང་དེ་ག་ནས་ག་འདྲ་འཁྱེར་གྱི་ཡོད། ཚིགས་པ་13སྒང་ལ་འཁྱེར་གྱི་ཡོད་རེད་ཟེར། ད་ཁོ་སྲང་གི་དོན་དག་རེད་པ། སྲང་དེ་ཡོད་པ་ཡིན་ན་ཁོ་རང་ད་ཁ་ཐུག་ད་ག་ཚིགས་པ་13ཁ་ཐུག་ད་ག་ཡོད་ཟེར་ད་དེ་ཁྱབ་དགོས་ཀྱི་མ་རེད་པ། རེད་པ། ཁོ་རང་གི་འབྲེལ་བ། འབྲེལ་སྲང་ཅིག་ཡོད་རེད་པ། ད་འབྲེལ་སའི་སྲང་ཅིག་རེད་པ། ཁོ་འབྲེལ་སྲང་དེ་ཚིགས་པ་13། ད་འོ་ན་དེ་དངོས་པོ་དེ་ག་རེ་བྱེད་མཁན་རེད་ཟེར་ན། ངོ་བོ་ངོ་མ་རེད་ད་བཤད་པ་ཡིན་ན་རེད་པས། ག་རེ་བྱེད་མཁན་རེད་ཟེར་ན་ད་ག་རེ་བྱེད། ཨ་ནི་ཁམས་དཀར་དམར་སོགས་པའི་སྣོད་ག་རེ་ཡིན་པ་འོ་དེ་རེད་ཟེར་ཅིག་རེད་པས། ཁམས་དཀར་དམར་སོགས་པའི་སྣོད་ག་ད་འདུག་སེ་བྱས་བཤད་དུས་ཙ་ན། ཁམས་དཀར་དམར་སོགས་པའི་སྣོད་ཡིན་ཟེར་ཅིག་ཡོད་རེད་པ། ད་གནས་ཚུལ་ངོ་མ་དེ་གསལ་ཡ་དེ་ཁམས་དཀར་དམར་སོགས་པའི་སྣོད་ཡིན་ཟེར། འོ་དེ་གས་གཞི་ནས་རྐང་པ་བཙུགས་ཐུབ་རེད་ཟེར་བ། ད་ངས་གཞི་ནས་རྐང་པ་བཙུགས་ཐུབ་རེད། དེ་བྱུང་སོང་ན་རྩྭའི་མདུད་པ་ཟེར་དེ་ལས་རྐང་པ་བཙུགས་ཐུབ་རེད་ལ། ནོར་གྱི་བང་མཛོད་ཟེར་དེ་ལས་རྐང་པ་བཙུགས་ཐུབ་རེད་ཟེར་གྱི་ཡོད་རེད། ཁྱེད་ཚོ་བ། བྱས་ཙང་འོ་ད་དེའི་ནང་ལ་ཡ་ཤ་དེ་འདྲ་བྱས་དེ་འདྲ་བྱེད་དུས་ཙམ་འདུག་སེ་ལབ་ན། ཏོག་ཙམ་ཡག་པོ་ཡོད་རེད་བསམ། ད་ངའི་འདོད་ཚུལ་དེ་རེད། ད་ཡིན་ནའི་ཁྱེད་རང་རྣམ་པས་དེ་ཞིབ་འཇུག་བྱས་ན་འགྲིག་གི་རེད། རེད་པས། ངས་དེ་རིང་ཡིན་གཅིག་མིན་གཅིག་དེ་རེད་ཟེར་ཡོད་མ་རེད་པ། ད་ངའི་ལྟ་བ་དེ་ངས་ད་ལྟ་ཟེར་ན་འོ་ད་དེ་རེད། གཙོ་བོ་དེ་གཞི་འཛིན་ས་དེ། ཁམས་དཀར་དམར་སོགས་པའི་སྣོད་གང་ཡིན་པ་དེར་三尸ཟེར་གྱི་རེད་ཟེར་དེ་རེད་པས། ཁྱེད་ཚོ་བ། ད་དེ་ད་གང་ཡིན་པ་ཟེར་དེ་ལབ་ན། སྐད་ཆ་དེ་གསལ་པོ་བྱེད། དོན་དག་དེ་གསལ་པོ་ཆགས་ཀྱི་རེད་ཟེར། རྐང་པ་བཙུགས་ས་དེ་ཡག་པོ་ཆགས་ཀྱི་རེད། ཁམས་དཀར་དམར་སོགས་པའི་སྣོད་གང་ཡིན་པ་དེ་ལ་ཡ། ཁྱེད་ཚོ་བ། འོ་ད་དེ་ན། ད་དེ་ནས་དེའི་ནང་ལ་ཡ་ག་རེ་ད་ལྟ། ཡང་ཐ་སྙད་ཀ་ནས་ཆ་བཞག་ན་དཔེར་ན་ཐ་སྙད་ཀ་ན་ཁ་ཤས་གསུང་སྟངས་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་པ་ན་ག་རེ། ད་ལྟ་སྨན་དཔྱད་དར་རྒྱས་པའི་ནང་ལོགས་ལ་ཡ། བསམ་གཟས་ལ་ཡ་ཐ་སྙད་ཀ་མངལ་བཞག་གནང་བ་དེ་འདྲ་འདུག་ཨ། རེད་པ། ག་ས། སྐྱེས་པའི་མངལ་ནི་སྟོང་པར་གནས་ས་བསམ། སྟོང་པར་བཞག་ག་རེ་ས་ད་ལྟ་ཁོ་ག་རེ་ས་བོན་བྱུང་ན་གང་ཟག་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་སྐྱེས་པའི་མངལ། སྤྱིར་བཏང་བསམ་གཟས་ན་ད་ལྟ་འདིའི་ནང་ལོགས་ནས་གསུང་ཡ་དེ་ན་ཁ་ཅིག་གིས་ཡང་གོ་བ་དེ་ཡག་པོ་མ་ལེན་བྱས། འདི་ཟེར་མཁན་འདུག་ད་དེ་ངས་ཞོར་འཕྲོས་པ་དང་སྐད་ཆ་དེ་འཕྲོས་པ་རེད། ཁ་ཅིག་གིས་ཟེར་ན། དེ་ལ་ཡང་སྐྱེས་པ་ལ་བུ་སྣོད་ཡོད་རེད་ཡོད་མ་རེད་ཟེར་མཁན་དེ་འདྲ་རེད། སྤྱིར་བཏང་ཡོད་མ་རེད་ཟེར། སྐྱེས་པ་ལ་བུ་སྣོད་ཡོད་མ་རེད་ཟེར་ན་བསམ་དེའི་ནང་ལོགས་ལ་ཡ། ག་ས་སྨན་དཔྱད་དར་རྒྱས་པའི་ནང་སྐྱེས་པའི་མངལ་ནི་སྟོང་པར་གནས། འདོད་པའི་ས་བོན་བྱུང་ན་གང་ཟག་འོ་ས། སྐྱེས་པའི་མངལ་ནི་སྟོང་པར་གནས། འདོད་པའི་ས་བོན་བྱུང་ན་གང་ཟག་ཅེས་ཅེས་འདི་གསུངས་པ་རེད། འདི་ཡོད་འདི་ཡོད་ཟེར། ད་དངོས་གནས་བྱས་ན་འདི་དེ་གྱུར་དུས་ཙམ་ནས་སྐྱོན་ཅིག་ཡིན་གྱི་རེད་པ། གསུང་ཡ་དེ་རྦད་དེ་བསམ་གཟས་ཀྱི་འགྲེལ་པ་དེ་སྐྱོན་པ་རེད་པ། བསམ་གཟས་འགྲེལ་པ་དེ་འདུག་ཅེས་གསུངས་པ་རེད། མངལ་ཟེར་དེ་ཚིག་དེ་བེད་སྤྱོད་བཏང་གནང་བ་རེད་མ་གཏོགས་དེ་འདྲ་མ་རེད། མཁྱེན་སོང་བ། བྱས་ཙང་བ་ད་དེའི་ནང་ལོགས་ཡ་དེ་རེད། དེ་ང་རང་ཚོ་གི་ད་ལྟ་ག་སོགས་རེད། ད་ག་ད་ངས་མཁས་པའི་བཞེད་སྲོལ་དེ་འདྲ་མང་པོ་ཡོད་ཁ་ཤས་ཡ། ད་དེ་ནས་ད་ལྟ་སྦས་ངོའི་ནང་ལོགས་ལ། སྦས་ངོའི་ནང་ལོགས་ལ་ད་འདི་སྐབས་དེ་སླེབས་དུས་རེད་པ། བུ་སྣོད་དང་སྟོད་སྨད་བྱས་ནས་གནས་ཡོད་ཟེར་ཚིག་འོ་དེ་གཅིག་བསྣན་པ་རེད། ད་ལྟ་སྦས་ངོའི་ནང་ལོགས་འདི་སྐབས་དེ་ད་ལྟ་བྱང་ཁོག་ཡུལ་ཐིག་སྐབས་དེ་བྱང་ཁོག་ཡུལ་ཐིག་སྐབས་དེ་ཡ་འོ་དེ་གསུངས་ཡོད་རེད་ད། ག་རེ་ཟེར་ན་བསམ་གཟས་དེ་བྱང་ཁོག་ཡུལ་ཐིག་སྐབས་དེ་བསམ་གཟས་ཐིག་ཅིག་སྟོན་དགོས་རེད་པ། བསམ་གཟས་ཐིག་ཅིག་ཐིག་དེ་སྟོན་དུས་ཙ་ན་བསམ་གཟས་པོ་དེ་བུ་སྣོད་དང་སྟོད་སྨད་བྱས་ནས་བསྡད་ཡོད་ཟེར་ཅིག་རེད་པས། ད་ཚིག་དེ་འོ་དེ་ད་དེ་ཞེ་དྲག་གི་ག་སོགས་རེད། ང་རང་ཚོ་དངོས་གནས་བྱས་པ་ཡིན་དོན་དངོས་གང་ཆ་བཞག་གི་ན་ཡང་རྦད་དེ་ག་རེ་ཟེར་ན་ད་ལྟ་བ་གསར་པ་གསུངས་པ་ཟེར་ནས་ཟེར་བས། ད་དངོས་དོན་གྱི་གནས་ཚུལ་ངོ་མ་དང་རེད་པས། གནད་དོན་ངོ་མ་གསལ་བཤད་རྒྱག་ཡ་སྒང་ལ་རིན་ཐང་ཧ་ཅང་ཆེན་པོ་ཡོད་པས། ད་ ད་བཀའ་མོལ་དུམ་བུ་གཅིག་རེད། དེ་དེ་ཁྱེད་རང་རྣམ་པས་དོ་སྣང་བྱུང་ཁྱེད་རང་རྣམ་བྱུང་བྱུང་མེད་དེ་ནང་ད་མཁྱེན་སོང་ཨ། འོ་དེ་ནང་དེར་ད་ད་ང་ཚོ་དེ་སུ་ཟིན་འགྲིག་རེད་བ། ད་འདི་རྙོག་དྲ་ཚ་ཤོས་རེད་ད་འོ་ད་དེ་རེད་ད། གང་གི་ག་རེ་ཟེར་ང་རང་ཚོ་ཚིག་ཤུགས་དཀར་ནག་ས་དེ་ན་ཁ་ཤས་ཀྱི་འོ་ད་སྙིང་གི་ཚིག་ཤུགས་དཀར་ནག་ས་དེ་འདྲ་ཡག་རྦད་དེ་ཡོད་པ་བྱས་རྣམ་པ་དེ་འདྲ་འདུག་ད་རེད། དེ་ཡིན་ནའི་ད་རེས་འདིའི་ནང་ལོགས་ཆ་བཞག་གི་ང་རང་ཚོ་དེ་སྐྱོན་ཅི་ཡང་མི་འདུག་ངས་བསམ་ན། ལོང་ག་སུམ་ཅུ་བཅད་དྲུག་གི་སྒྱུ་མ་དུ་མའི་ཡུ་བ་ཆོ་ག་སྙེ་མ་ལོང་འདྲའི་གཡང་ཞགས་བསྐོར་བ་འདྲ་ཟེར། སྙེ་མ་ཁོ་རའི་སྐོར་དེ་གསུངས་བྱས་རེད་པ། ད་སྙེ་མ་དེ་གཡང་ཞགས་བསྐོར་བ་དང་སྙེ་མ་དེ་རྦད་དེ་སྒོར་སྒོར་ཅིག་རེད་ཟེར་བྱས་འགྲེལ་བཤད་འདུག་སེ་བརྒྱབ་ནས་འགྲིག་གི་ཡོད་མ་རེད། སྙེ་མ་འདུག་སེ་ཁ་ཐུག་བསྡད་ཡོད་རེད་པ། རེད་པས། ད་ང་རང་ཚོ་དེ་ན་སྙེ་མའི་ནང་ལོགས་ཡ་གཡང་གི་ཞགས་བསྐོར་ཟེར་དེ་ནང་ལོགས་ལ་ཡ་གཡང་ཞགས་ཟེར་དེ་ནང་ལོགས་ལ་ཡ་ད་ལྟ་ང་རང་ཚོ་མར་གྱི་ཏོག་ཏོག་ཆུང་ཆུང་དེ་འདྲ་བཟོས་བྱས་དེ་འདྲ་སྐོར་རྦད་དེ་མཐའ་སྐོར་སྐོར་འདུག་སེ་བླུགས་བཞག་པ་ཅིག་ཡོད་རེད། བྱས་ཙང་ད་ནང་ལོགས་ལ་ཚི་ལུ་མང་པོ་ཡོད་པ་རེད་ཅེས་རེད་པས། རེད་པས། ད་ཚིག་དེ་འདྲ་དེ་འདྲ་རེད་ཅེས་ཕལ་ཆེར་གོ་གི་ཡོད་འདྲ་བསམ། ངས་བསམ་ན་འོ་ད་དེ་འདྲ་གཅིག་རེད། ཨ་ནི་ག་རེ་ཟེར་ན། སྙེ་མ་ནག་པོ་གཡང་ཞགས་བསྐོར་བ་འདྲ་ཟེར་དེ་གཅིག་བྱས། ཚིག་ཤུགས་དཀར་ནག་ད་ལྟ་འདིའི་ནང་ལོགས་ལ་ལྕགས་སྦྲུལ་བརྒྱུས་པ་འདྲ་ཟེར། ད་ཚིག་ཤུགས་དཀར་ནག་ཟེར་དེ་སྦྲུལ་དེ་ག་ཚོད་རེད། ད་ལྟ་མི་གི་ནང་ལྕགས་སྦྲུལ་བརྒྱུས་པ་འདྲ་ཟེར་དེ་ག་ས་དེའི་ནང་ལོགས་ལ་དེ་རང་རེད། མཁྱེན་སོང་ང་། གཡང་ཞགས་ཀྱི་ཚིག་ཤུགས་དཀར་ནག་ལྕགས་སྦྲུལ་བརྒྱུས་པ་འདྲ་ཟེར་དེ་ད་ལྟ་དེའི་ནང་ལ་ཞང་རང་ལ་གསུངས་པ་རེད། འོ་ད་སྒམ་པོ་ཁ་ནས་ཐུག་ད་ཅི་དེ་སྐྱོན་མི་བྱེད། བསམ་སྲིད་རྩ་ཡི་འབྲས་བུ་གཞན་མིན་འདྲ། དེ་དག་སྙེམས་པས་འཆི་བའི་གནད་དུ་བསྟན་ཟེར། ད་སྐབས་དེའི་གནས་ཚུལ་ནས་བལྟས་པ་ན་དེ་གི་དེ་གོང་དུ་བཤད་མ་ཐག་པའི་དོན་སྣོད་ཀྱི་གནད་གང་གང་ཡིན་རུང་ཅིག་ལ་ཡ་ད་རྨས་སྐྱོན་ཤོར་བ་ཚང་མ་འཆི་བའི་གནད་རེད་ཟེར་དེ་རེད། མཁྱེན་སོང་ང་། དེ་སོང་ཙང་ང་རང་ཚོ་མཇུག་སྡོམ་ནང་ལོགས་ལ་ཡ་ཡོང་བསྡད་ནང་ལ་དཔེར་ན་རྒྱུ་མ་ཕུག་པའི་མི་དང་འདྲ་ཟེར། ད་རྒྱུ་མ་ལ་ཁུང་ཕུག་པ་ཡིན་ན། ཨ་ནི་མེད་པ་ཅིག་རེད་ཟེར་ཏེ་སྐྱོབ་མ་ཐུབ་པའི་ན་ཚ་ཅིག་རེད་ཟེར་ཏེ་གསུངས་པ་རེད་པ། རེད་པ། ང་རང་ཚོ་ད་ལྟ་གསོ་བཅོས་གནད་སྐོར་ནང་ལོགས་ནས་འདུག་སེ་འགྲེལ་བཤད་བསྐྱོན་པ་རེད། ད་དེ་སྐབས་དེའི་ལོ་རྒྱུས་ཀ་ནས་བཤད་ན་རྦད་དེ་100%ཐམ་པ་ཡོངས་སུ་ཡང་དག་པ་རེད། མཁྱེན་སོང་ང་། ད་ཡིན་ནའི་ད་ལྟ་བཤད་པ་ཡིན་ན། རེད་པས། བྱས་ཙང་འདི་འགྲིག་མ་རེད་པ། ད་འདི་ལོ་སྟོང་ཕྲག་ཕྱིན་པའི་གོང་ནས་གསུངས་པ་རེད་པ། རེད་པ། བྱས་ཙང་ང་རང་ཚོ་གི་ངས་ཟེར་ཡ་ད་ག་རེད། ང་ཚོ་གནས་ཚུལ་དེ་ཚོ་ནས་ག་རེ་མཐོང་གི་ཡོད་རེད་ཟེར་ན། རེད་པ། ང་རང་ཚོ་གི་རིག་གནས་ག་འདྲའི་རིག་པ་ཟེར་ན་རེད། ག་འདྲ་ཅིག་ཡིན་པ་ཡིན་ནའི་རེད་པ། མིའི་རིགས་ཀྱི་ག་ཚོད་རེད། སྤྱི་ཚོགས་འཕེལ་རྒྱས་འགྲོ་ཡ་ཟེར་ནའི་རེད། རེད་པ། ལོ་རྒྱུས་འཕེལ་རྒྱས་འགྲོ་ཡ་ཟེར་ནའི་རེད། རེད་པས། དེ་དང་བསྟུན་བྱས། སོ་སོ་མཉམ་དུ་འཕེལ་རྒྱས་བཏང་མ་ཐུབ་ན། འདི་ཉེན་ཁ་ཡོད་རེད་ཟེར་ཏེ། ཉེན་ཁ་ཡོད་རེད་ཟེར་ཏེ། འོ་ད་དེ་རེད། རེད་པ། ཅི་འདི་གསལ་པོ་ཞེ་དྲག་རེད་པ། ད་ད་ལྟ་ང་ཚོས་དངོས་གནས་བྱས་ན་དཔེར་ན་རྒྱུ་མ་ཕུག་པའི་མི་དང་འདྲ་ཟེར་སློབ་ཚན་ཅིག་ཁྲིད་བྱས་རྒྱུ་མ་ཕུག་པའི་རྒྱུ་མ་ཕུག་ཐབས་ཤེས་ཡོད་མ་རེད་ད། རེད་པས། དཔེ་ར་ཆ་བཞག་ན་འདིའི་ནང་ལོགས་ཆ་བཞག་ན་ད་ལྟ་འོ་ད་འདས་གསུངས་པའི་དོན་སྣོད་ཀྱི་གནད་13་དེ་གི་དེ་གི་ལ་ཡ་རྨས་སྐྱོན་ཤོར་བ་ཡིན་ན། རེད་པས། ཨ་ནི་ཐབས་ཤེས་ཡོད་མ་རེད། སྙེམས་པའི་གནད་ཡིན་ཙང་འཆི་བའི་གནད་རེད་ད་ཟེར་བྱས་ལབ་པ་ཡིན་ན། ད་ལྟ་ལབ་པ་ཡིན་ན། འདི་དངོས་གནས་དྲང་གནས་ཀྱི་མི་ཞིག་མི་ལ་ཡ་འདུག་སེ་ལབ་ན་ལམ་སང་། ད་བོད་སྨན་ཟེར་དེ་འདྲས་ཀྱི་རྗེས་ལུས། རེད་པས། རེད་པ། ནུས་པ་དང་དངོས་གནས་ནུས་པ་དང་འཇོན་ཐང་ངོ་མ་མེད་མཁན། དེ་བྱས་བྱས་རོ་མིས་ག་རེ་བྱེད་དགོས་ཟེར་སྙིང་ཞེ་དྲག་བྱེད་ལུགས་ཡོད་རེད་པ། རེད་མ་རེད། རེད་པ། སྙིང་གཤག་བཅོས་བྱེད་དགོས་སྙིང་བརྗེ་པོ་ལོག་དགོས་ཡོད་རེད་པ། དེ་ང་ཚོས་དོན་དངོས་འགྲོ་རྒྱུ་དེ་གི་རྨས་སྐྱོན་ཤོར་ནས་དེ་ཐབས་ཤེས་ཡོད་མ་རེད་ཟེར་ལབ་པ་ཡིན་ན། རེད་པ། ཡིན་ནའི་ད་དེ་ང་རང་ཚོ་ག་རེ་ཟེར་ན་ལོ་སྟོང་ཕྲག་གོང་ལ་རེད་པ། རེད་པ། དེ་དུས་བཟོ་ལས་ལག་རྩལ་དེ་གི་མ་དར་གོ་བཟོ་ལས་གསར་བརྗེའི་ལག་རྩལ་དེ་གི་ཚན་རིག་གི་ཤེས་བྱ་དེ་གི་རེད་པ། ཚན་རིག་གི་ཤེས་བྱ་དེ་གི་མ་དར་གི་གོང་ལ་ཡ། ཨ་ནི་དེ་འདྲ་ཅིག་ལོ་སྟོང་ཕྲག་གོང་ནས་དེ་འདྲ་ཅིག་གསུངས་འདུག་སྐབས་དེ་གནས་ཚུལ་གོ་ན་རྦད་དེ་ཡོངས་སུ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་རེད་པ། རེད་པ། རྦད་དེ་དོན་དངོས་ཅིག་རེད། རྦད་དེ་བདེན་དོན་ཅིག་རེད། བྱས་ཙང་འོ་ད་དེ་ནང་དེ་རེད། ད་ང་ཚོས་ད་ལྟ་དེ་ཉེན་ཁའི་རང་བཞིན་དེ་ཉེན་ཁའི་རང་བཞིན་དེ་ད་དེ་འདྲ་ཁག་ཅིག་རེད་ཟེར་ན། ད་ལྟ་དེ་ད་དེ་དད་པ་རེད་པ། བརྩེ་དུང་རེད་པ། ཁ་ཅིག་གིས་དད་པ་དང་གཞན་དང་བརྩེ་དུང་། དེ་ནི་ཀུན་མ་ཅི་ན་ང་རང་ཚོ་གི་མ་ཤེས་པ་རེད་མ་གཏོགས་ཚང་མ་དེ་ཆ་ཚང་དེ་ལས་ལྷག་ཡོད་མ། ད་ང་ཚོས་འོ་ན་འདུག་བྱ་ད། དོན་སྣོད་དྲུག་གང་རྨས་སྐྱོན་ཤོར་ན་ཐབས་ཤེས་ཡོད་མ་རེད་ཟེར་ཏེ་དེ་གཞུང་གི་དགོངས་པ་རེད་པ། རེད་པ། ད་དུང་འགྲེལ་བཤད་ཅིག་བྱེད་ཅིག་གཞུང་བཞིན་བཅོས་དང་ལྡན་ན་ང་རང་ཤེས་གསུངས་པ་རེད། ད་གཞུང་ནང་བཞིན་ཇི་ལྟར་བསླུ་བ་ཡོད་མ་རེད་ཟེར། སྐབས་དེར་བསླུ་བ་ཡོད་མ་རེད། རེད་པས། ད་ཡིན་ནའི་ད་ལྟ་བསམ་བློ་མ་བཏང་ན། ངས་འདུག་ཟེར་ཚེ་ལབ་བྱས་ན་སུས་ལབ་ཕོད་ཀྱི་རེད། ལབ་ཕོད་མ་རེད། ལ། རྒྱུ་མ་དབྱུ་གུ་འདོན་ཐབས་ཤེས་ཡོད་མ་རེད། ཤི་རྒྱུ་རང་རེད་ཟེར་ལབ་ན། ལོ། འདི་དངོས་གནས་རེད། ད་ད་ལྟ་དེ་སྤྱི་ཚང་འདི་ནང་ལ་ཡ་དེ་བསམ་བློ་བཏང་སྟངས་རེད། ད་བསམ་བློ་བཏང་སྟངས། ད་ངས་ཟེར་ཡ་དེ་དེ་རེད། ད་བསམ་བློ་བཏང་ཡ་ས་དེ་བསམ་ཞིབ་བྱེད་སྟངས་ཅིག་ཡོད་རེད་པ། རེད་པ། དེ་སང་ག་རེ་ ང་རང་ཚོ་རིག་པའི་འགྲོས་ཟེར་རེད་པས། བོད་སྐད་ནང་བཞིན་རིག་པའི་འགྲོས། ད་རིག་པའི་འགྲོས་ཟེར་དེ་ཡིན་གཅིག་མིན་གཅིག་ཡག་པོ་དགོས། ཡང་དག་པ་ཅིག་དགོས་ཀྱི་ཡོད་རེད། རེད་པས། རིག་པའི་འགྲོས་དེ་ཡང་དག་པ་ཅིག་མ་བྱས་དེང་སང་ཁ་སང་སི་ལུ་སི་ལུ་ཡིན་ན་ཟེར་འདུག་ཨང་། རེད་པ། བསམ་བཏང་ན་དངོས་གནས་རྙོག་དྲ་ཡོད་རེད་ད་ལ། རྙོག་དྲ་ཞེ་དྲག་ཡོད་རེད། ཁྱེད་ཚོ་གང་ཅི་ཙང་དུ་ཚོ་ང་རང་ཚོ་བསམ་བཏང་ཡོད་རེད། འདི་འདི་རེད་ཟེར་ད་ང་ཚོས་འཕེལ་རྒྱས་གཏང་དགོས་རེད་ཟེར་དེ། རེད་པ། རྒྱུན་འཛིན་གྱི་ཆེད་དུ་རྒྱུན་འཛིན་བྱས་ན་འགྲིག་གི་མ་རེད། རེད་པས། ང་ཚོས་རྒྱུན་འཛིན་ཡིན་གཅིག་བྱེད་དགོས། རྒྱུན་འཛིན་ཡག་པོ་བྱེད་དགོས། རྒྱུན་འཛིན་བྱེད་ཡས་དེ་དམིགས་ཡུལ་དེ་འཕེལ་རྒྱས་གཏང་ཡས་དོན་དག་རེད། རེད་པ། འཕེལ་རྒྱས་ཟེར་དེ་བརླག་ཚར་སོང་ན་རྒྱུན་འཛིན་ལ་ཡ་དམིགས་ཡུལ་ཡོད་མ་རེད། རྒྱུན་འཛིན་ལ་ཡ། རེད་པ། ཡིན་ནའི་འཕེལ་རྒྱས་གཏང་དགོས་བྱུང་ན་ཡིན་གཅིག་མིན་གཅིག་རྒྱུན་འཛིན་བྱེད་དགོས་རེད། ག་རེ་ཟེར་ན། རྒྱུན་འཛིན་མ་བྱས་ན་འཕེལ་རྒྱས་ལ་རྨང་གཞི་ཡོད་མ་རེད། རེད་པས། དེ་གཞན་དག་ཅིག་རེད་པ། བྱས་ཙང་ང་རང་ཚོ་དེ་འདྲ་ཉན་ཟེར། ངའི་ལྟ་བ་དེ་ངའི་ལྟ་བ་དེ་འོ་དེ་རེད། ཉན་ཟེར་ཡ་དེ་ག་རེ་ཟེར་ན། མདུན་ལམ་མེད་པའི་མི་གཉིས་རེད་ཟེར། ངས་འོ་དེ་ཟེར་གྱི་ཡོད་ད། རེད་པ། སྔོན་བྱུང་སྔོན་དེ་སྔོན་ལོ་རྒྱུས་དང་དེ་ལ་ཡ་རྦད་དེ་ཡིད་ཚིམ་འདོད་པ་ཁེངས་བསྡད་མཁན་མི་དེ་ལ་མདུན་ལམ་ཡོད་མ་རེད། རེད་པས། ཡོད་མེད་དང་ཡང་ཕྱོགས་གཞན་ཞིག་ཡོད་མེད་དང་ཕ་མས་བརྗེད་འགྲོ་མཁན་མི་དེ་ལ་མདུན་ལམ་ཡོད་མ་རེད། རེད་པས། བྱས་ཙང་ངས་ཟེར་ཡ་འོ་དེ་གཉིས་གཉིས་ཀ་མདུན་ལམ་ཡོད་མ་རེད། བྱས་ཙང་དངོས་གནས་དྲང་གནས་སྔོན་མ་དེ། ཡོད་མེད་དང་ཕ་མས་མ་བརྗེད་ཅེས་སོ་སོའི་ཐུན་མོང་མ་ཡིན་པ་དེ་ཡིན་གཅིག་མིན་གཅིག་རྒྱུན་འཛིན་བྱེད་དགོས་རེད། རེད། ཡིན་ནའི་དེ་གཅིག་པོ་ཡིད་ཚིམ་བསྡད་པས་འགྲིག་ཡ་ཡོད་མ་རེད། ད་ལྟའི་འཕེལ་རྒྱས་དང་བསྟུན་བྱས་བྱས། དེ་འདྲ་དེ་འདྲ་བྱེད་ཟེར་དགོས་རེད་པ། ད་ལྟ་སྐད་ཆ་ཚང་མ་འགྱུར་འགྲོ་གི་ཡོད་རེད་པ། སློབ་ཚན་ནང་ལ་སློབ་ཚན་ཁྲིད་པའི་ནང་ད་ལྟ་དེ་འདྲ་ཟེར་གི་ཡོད་རེད། ག་རེ་ཟེར་ན། 传授知识 ཟེར་ཅིག་ལབ་གི་ཡོད་རེད་པ། ངོ་མ་ར་བྱས་བྱས་ང་ཚོ་དེ 传授知识 ད་མང་ཅིག་མོ་ན། ད་ད་ལྟ་དེ་འདྲ་ཟེར་གི་ཡོད་མ་རེད། 传授知识 བྱེད་ཡག་གི་目的 ཅིག་དགོས་རེད་ཟེར་གོ། ད་ཡང་དམིགས་ཡུལ་ཅིག་ལ། བྱས་ཙང་传授知识 བྱེད་དེ 培养能力 བྱེད་ཡག་དེ་རེད། ལོ། རེད་པ། ཤེས་བྱ་ངོ་སྤྲོད་བྱས་ཏེ་འཇོན་ཐང་གསོ་སྐྱོང་བྱེད་ཆེད་དུ་རེད། གལ་ཏེ་འཇོན་ཐང་གསོ་སྐྱོང་བྱེད་མ་ཐུབ་ན། 知识 བརྒྱུད་སྤྲོད་བྱས། ཤེས་ཡོན་བརྒྱུད་སྤྲོད་བྱས་ནས་དེ་ལ་ཡ། ཡང་དོན་དག་ཡོད་མ་རེད་ཟེར་གྱི་ཡོད་རེད། ཡང་འདི། ལོ། བྱས་ཙང་དེ་འདྲ་དེ་ཚོ་ཚང་མ་བསམ་བློ་དེ་ཚོ་ཆ་ཚང་པ་དེ་སླེབས་ཀྱི་ཡོད་རེད་པ། རེད་པ། ད་ཁྱེད་རང་འདིར་སློབ་བྱས་གནས་ཚུལ་ངོ་མ་ཐག་གཅོད་བྱེད་མཁན་ཅིག་ཆགས་དགོས་རེད། གནས་ཚུལ་ངོ་མ་ཐག་གཅོད་བྱེད་མཁན་ཁྱེད་རང་འཇོན་ཐང་མེད་ན། ཁྱེད་རང་གིས་ཡང་མིག་བཙུམ་སྐྱོར་བསྡད་མཁན་ཅིག་གིས་གོ་བ་ཕན་གི་རེད། ཕན་གི་མ་རེད་པ། བྱས་ཙང་འོ་ད་དེ་ཚོ་དེ་རེད། ད་བསམ་བློ་བཏང་སྟངས་རེད། ད་དེ་ཚོ་བསམ་བློ་བཏང་སྟངས་རེད། བྱས་ཙང་དེ་ཚོ་སྒང་ལ་ཡང་ང་རང་ཚོ་དེ་བལྟས་སུ་བྱུང་ན་དེ་རེད། ད་ལྟ་དེ་འདྲ་ཟེར། ད་ག་འདྲ་དེའི་ནང་ལ་ཆ་བཞག་ན་ག་ས་ད་ལྟ་ཡང་དེ་འདྲ་ཅིག་བཤད་ཀྱི་ཡོད་རེད་པ། ང་རང་ཚོ་གི་ད་ལྟ་གཏན་ཚིགས་དེ་འདྲ་ཅིག་བཤད་ཀྱི་ཡོད་རེད། རེད་པ། ད་བསམ་གཞིག་གི་ནུས་པ་ཇི་ཙམ་ཆེ་བ་ཡིན་ན། ཡོད་པ་དེའི་མི་རིགས་དེའི་རིག་གནས་དེ་འཕེལ་རྒྱས་འགྲོ་ཡ་དེ་ཡག་གི་ཡོད་རེད། རེད་པས། རེད་པ། བསམ་གཞིག་ད་མི་རིགས་ཅིག་ལ་ཆ་བཞག་གི་ཡིན་ན། མི་རིགས་དེའི་རིག་གནས་འཕེལ་རྒྱས་ཆེ་ཆུང་དེ་བསམ་གཞིག་གི་ནུས་པ་ཆེ་ཆུང་དེ་འགྲོ་གི་ཡོད་རེད། བསམ་གཞིག་བྱེད་ནུས་པ་ཇི་ཙམ་ཆེ་བ་ཡིན་ན་ཡོད་པའི་མི་རིགས་དེ། མི་རིགས་དེ་ཉིད་དེ་ཙམ་གྱིས་མི་རིགས་དེ་ཉིད་ཀྱི་རིག་གནས་དེ་དར་རྒྱས་ཆེན་པོ་ཡོང་གི་ཡོད་རེད། བསམ་གཞིག་བྱེད་ཡག་གི་ནུས་པ་ཇི་ཙམ་སྐྱོ་བའི་མི་རིགས་དེ། དེ་ཙམ་གྱིས་དེའི་རིག་གནས་དེ་འཕེལ་རྒྱས་འགྲོ་ཡག་དེ་སྐྱོ་གི་རེད་ཟེར་གྱི། ལོ། དེང་སང་དེ་འདྲ་ཅིག་ཟེར་གི་ཡོད་རེད། ད་དངོས་གནས་འདི་ན་ང་རང་ཚོ་རེ་ཟེར་ཆ་བཞག་ན་རྦད་དེ། རེད་པ། ད་ནང་རིག་པ་དང་འགྲིག་གི་མ་རེད་པ། ནང་རིག་པ་ཟེར་དུས་ཁོ། གཙོ་བོ་དེ་ལྟ་བ་ཅིག་སྒྲུབ་ཀྱི་ཡོད་རེད་པ། ལྟ་གྲུབ་ཅིག་རེད་པས། སྒོམ་སྒྲུབ་ཅིག་རེད་པས། ཁོ་གི་བདེན་དོན་ཅིག་དེ་འདྲས་ཅིག་བདེན་དོན་ཅིག་སྟོང་པ་ཉིད་སྟོང་ཉིད་ཀྱི་ལྟ་བ་དེ་དཔེ་ལ་ཆ་བཞག་སྟོང་ཉིད། དེ་ཁོ་རང་གི་ཕ་གིའི་དང་། ང་རང་ཚོ་འདི་གས་གསུངས་ནང་བཞིན་དང་པོ་ཐོས་པ་རྒྱ་ཆེར་མང་དུ་བསགས། བར་དུ་གཞུང་ལུགས་ཐམས་ཅད་དམ་པ་ཉིད། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་དེ་གསུངས་པ་རེད་པ། རེད་པ། ད་སོ་སོའི་བསམ་བློའི་ལྟ་བ་དེ་བསམ་བློའི་གི་དེ་ནི་སོ་སོས་རྦད་དེ་དེའི་གི། ད་ལྟ་དེ་བདེན་དོན་དེ་བདེན་དོན་ཡིན་པ་ཅིག་ལ་མཐའ་གཅིག་ཏུ་ཡིད་ཆེས་བྱས་བྱས་དེ་བྱས་བྱས་ཨ་ནི་སོ་སོས་རྦད་དེ་བསམ་བློ་སྒོམ་སྒྲུབ་བྱས་པའི་སྒང་ནས་སྒོམ་པ་དང་སྒྲུབ་པ་རེད་པ། གཅིག་ནས་སྒོམ་གཉིས་ནས་སྒྲུབ་བྱས་བྱས་ཨ་ནི་སོ་སོའི་བདེན་པ་དེ་མཐོང་པོ་ཅིག་ལ་ཡ། དེ་འདྲ་བྱེད། ང་ཚོ་དེ་འདྲ་བྱེད་པའི་མྱོང་ཡ་མེད་པ་ལ། འདི་ཁྱེད་ཀྱིས་ཕ་གིའི་མིའི་དེ་ཚོའི་མི། སྲོག་དེ་སྐྱོབ་དགོས་སྐོར་ན་ཟུག་སྡུག་བསྔལ་དེ་ཐག་བཅད་དགོས་ཀྱི་ཡོད་རེད་པ། རེད་པ། ཅི་འདི་སྒོམ་སྒྲུབ་ཀྱི་དེ་ཐག་བཅད་མེད་ཡོད་མ་རེད་པ། བྱས་ཙང་ཁོ་གཉིས་བར་བྱས་ནང་རིག་པ་དང་དེ་གཉིས་བར་དེ་རེད་པས། ད་ནང་རིག་པ་དེ་ལས། ཡིན་པ་ཡིན་ན་དེ་འདྲ་ང་རང་ཚོ་བོད་ཀྱི་ནང་འདི་དང་དེ་བྱེད་པ་ཞིག་ད་ཆོས་ལུགས་ནང་འཛམ་གླིང་སྒང་ཆོས་ལུགས་མང་པོ་ཡོད་དེ་ཆོས་ལུགས་ཚང་མ་བཤད་ཡ་དེ་ག་ས་དད་པས་ཐག་བཅད་པ་རེད་ཟེར་གྱི་ཡོད་རེད་པ། གཙོ་བོ་དེ་དད་པ་ངས་དང་པོར་ཡིད་ཆེས་ཟེར་དེ། མཐའ་གཅིག་ཏུ་ག་རེ་ཡིན་ན་ངས་གོ་བ་ཡིན་ན་དེ་ལས་མཐའ་གཅིག་ངས་དང་པོར་ཡ་མཐའ་གཅིག་ཏུ་ཡིད་ཆེས་བྱས། དོགས་པ་ཁྱོན་ནས་མེད་པ་བྱས་ད། དེ་གས་གསུངས་ཚར་བ་དེ་ལ་རྦད་དེ་ག་འདྲ་སེ་ལབ་པ་ཡིན་ན་ད་ག་རེ་ཟེར་ད་ག་རང་མིག་བཙུམ་བྱས་ད་ག་རང་ལ་ཡིད་ཆེས་བྱས་ད་ག་རང་ངས་དང་པོ་དེ་ཁས་ལེན་ཡ་དེ་རེད་པ། ག་རེ་ཟེར་ན་ཁོ་ཡང་རིག་པ་གཞུང་གི་གྲུབ་སྟངས་ཅིག་ཡོད་རེད་པ། ཡོད་ཚད་ཚང་ངའི་ཡོད་ཚད་ཚང་མ་དེ་དེ་ནི་དེ་གས་གནང་བ་རེད་ཟེར་དེ་རེད་པ། ཁོ་རང་གི་ཆོས་ལུགས་ད་སུ་དགོན་པ་ཡིན་ན་སུ་ཡིན་ན་དེ་གས་གནང་བ་རེད་ཟེར་ཡོད་ཚད། ང་ཚོ་ནང་པའི་ཆོས་ལུགས་ཡང་དེ་འདྲའི་མ་རེད་པ། བདག་ཅག་སྟོན་པ་དེ་རེད་པས། རེད་པ། བྱས་ཙང་སྟོན་པས་གསུང་ཡ་དེ་རྦད་དེ་དད་པ་བྱས་བྱས་ང་ཁྱེར་ནས་ང་ཆོས་དེ་ཁྱེར་ནས་དགོས་ཡོད་ཟེར་ཏེ་ཁྱོན་ནས་གསུངས་ཡོད་མ་རེད་པ། རེད་པ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར། རེད་པ། ཁྱེད་རང་གི་བདེན་དོན་ཡིན་དང་རྒྱུ་མཚན་ཡོད་མེད་ཟེར་དེ། བརྟག་དཔྱད་ཞིབ་འཇུག་ཡག་པོ་བྱས། ཁྱེད་རང་བདེན་པ་དངོས་གནས་དྲང་གནས་བདེན་དོན་དང་དེ་ཅིག་ཧ་གོ་སོང་ན། འདི་བས་ཡིད་ཆེས་ཐུབ་པ་བྱུང་སོང་། ཨ་ནི་དེ་ཞིག་སོང་བྱས་ཇི་ཡིས་མ་གཏོགས། ཨོ་ད་དཔེ་དེ་ཁྱེད་རང་གསུམ་ད་ག་རང་ཡིན་པ་རེད་ཟེར་བྱས་འདུག་བྱས་ཇི་ཉན་ང་མོ་གོ་སོང་རེད་པ། རེད་པ། དེ་ནི་འཛམ་གླིང་སྒང་ལ་ཡ་མཁས་པ་ཚོ་ཚན་རིག་མཁས་པ་ཚོ་གིས་ཞིབ་འཇུག་བྱེད་དུས་ཙམ་ན་ད་ལྟ་ནང་པའི་སངས་རྒྱས་ཀྱི་ཆོས་ལུགས་དེ་སངས་རྒྱས་ཆོས་ལུགས་ཅིག་ཡོད་རེད་པ། ད་ལྟ་རེད་པ། དེ་རྦད་དེ་ག་རེ་ཟེར། དེ་ནས་བཤད་པའི་དེའི་ལྟ་བ་དེའི་སྒང་ནས་བཤད་དུས་ཙམ་དེང་དུས་ཀྱི་ཚན་རིག་ཅིག་ཡོད་རེད་པ། ཚན་རིག་པའི་ལྟ་བ་དེ་དང་ཞེ་པོ་ཅིག་ཐག་ཉེ་པོ་འདུག་ཟེར་བ་ཟེར། ད་འོ་དེ་ལྟ་བ་དེ་གས་ཆོས་ལུགས་གཞན་དག་སྒང་ཆ་བཞག་ན་ལྟ་བ་དེ་ཁྱོན་ད་ག་ཚོད་རེད། རེ་བ་དེ་དང་ཞེ་པོ་ཅིག་བར་སྟོང་ཆེན་པོ་ཅིག་ཡོད་ཟེར་བ། ད་ཆོས་ལུགས་གཞན་དག་གི་གཉེན་དང་པོ་ནས་ཁོ་དད་པ་དེ་ཐག་བཅད་པ་རེད་པ། ཡིད་ཆེས་དེ་ཐག་བཅད། གཉེན་ཁྱེད་རང་པའི་ཡིད་ཆེས་དང་དད་པ་གཡོ་བ་མེད་པ་ཅིག་གཉེན་ལ་བས་གཏན་འཁེལ། ཁོང་དེ་གསུངས་པ་རེད་མ་རེད། དེ་གསུངས་པ་ཡིན་ན་འགྲིག་ཡོད་རེད། ད་དེ་ལས་ལྷག་ཡོད་མ་རེད་ཟེར་ཅིག་རྦད་དེ་གཏན་འཁེལ་བྱས། ཨ་ནི་དེ་གཞི་བཟུང་བྱས་ད་ག་རང་བྱས་ཏེ། ད་ཤཱཀྱ་ཐུབ་པས་གསུངས། བདག་ཅག་སྟོན་པས་གསུངས་པ་དེ་དེ་འདྲའི་མ་རེད་པ། རེད་པ། བྱས་ཙང་ཁོ་རང་དེ་འདྲས་གསུངས་པ་རེད། དེ་ཡིན་ན་མིན་ན། དེ་འགྲིག་གི་ཡིན་ན་མིན་ན། བདེན་དོན་ཡིན་ན་མིན་ན། རེད་པས། རྒྱུ་མཚན་ཡོད་ན་མེད་ན་ཟེར་དེ་ཁྱེད་རང་གིས་རྩད་ཞིབ་བྱས་བྱས་འདུག་བྱས་བྱས། ཨ་ནི་རྒྱུ་མཚན་ཧ་གོ་ན་དེ་དེ་ཅི་ཟེར་དེ་རེད་པ། བྱས་ཙང་འོ་དེ་རྩ་བ་ཁོ་ནས་ཁ་ཁ་རེད་ཟེར་གི་ཡོད་རེད། བྱས་ཙང་ད་ལྟ་ཚན་རིག་པས་ཟེར་ཡ་དེ་དེ་འདྲས་ཟེར་ལབ་རེད་པ། ད་ལྟ་ཚན་རིག་པའི་ལྟ་བ་དེ་གཉེན་དང་པོ་ལ་ཡ་རྦད་དེ་ལམ་སང་ཕ་གིར་ཅིག་ལབ། ད་འདི་རྦད་དེ་ཡང་ཅི་ལ་བྱེད་ཐོན་ཐོག་འོ་དེ་ཡག་པོ་རེད་ཟེར་བྱས་བྱས་དེ་འདྲས་ཁྱོན་ནས་ཟེར་གི་ཡོད་མ་རེད་པ། གཉེན་དང་པོ་ཁོ་རས་དངོས་གནས་དྲང་གནས་ཕལ་ཆེར་ཁོ་རང་གི་གནས་ཚུལ་ངོ་མ་དེ་ལ་བལྟས་བྱས། གཉེན་ཅ་ལག་ཁོར་མཐོང་། ཅ་ལག་ཁོར་མཐོང་ཚར་བའི་རྗེས་ལ་དངོས་པོ་ཁོ་དེ་དངོས་པོ་ཁོ་ལ་ཡ་སོ་སོས་བསམ་བློ་བཏང་མ་ཟེར་ནས་ད་བློ་གཟུ་བོར་གནས་པའི་བློ་ཅིག་འཁྱེར་བྱས་རེད་པས། དེ་ལ་ཡ་ཞིབ་འཇུག་བྱས། དེ་ལ་ཡ་བསམ་བློ་དེ་ལ་ཞིབ་འཇུག་བྱས། ཕྱོགས་ཡོངས་ནས་ཁོ་ལ་ཞིབ་འཇུག་བྱས། བརྟག་དཔྱད་བྱས། ཞིབ་འཇུག་བྱས། བརྟག་དཔྱད་བྱས། ཨ་ནི་ཁོ་ར་དངོས་གནས་ནས་ག་འདྲ་ཅིག་རེད་དོ། འོ་འདུག་སེ་ཕར་ཐག་བཅད་ཀྱི་ཡོད་རེད་པ། རེད་པས། བྱས་ཙང་འདི་དང་ང་རང་ཚོ་བདག་ཅག་སྟོན་པས་གསུང་ཡ་དེ། གཉེན་དང་པོ་ཁྱེད་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་དེ། རེད་པས། བྱས་ཙང་འདི་བདེན་དོན་རེད་མ་རེད་ཕར་བརྟག་དཔྱད་བྱེད་གསུངས་པ་རེད་མ་གཏོགས། བརྟག་དཔྱད་བྱས་བསྲེགས་བཅད་བརྡར་བྱས་བྱས་ཁྱེད་རང་རེད་འདུག་མི་འདུག་ཕར་ཅིག་དང་ལོ་ཚོད་ཅིག་བལྟས་བྱས། ཨ་ནི་བདེན་པ་ཡིན་མིན་རྩད་གཅོད་བྱས། བདེན་དོན་ཡིན་པ་རྩད་ཆོད་བྱས། ཁྱེད་རང་ཡིད་ཆེས་ཐོབ་སོང་། ཁྱེད་རང་བྱས་ན་འགྲིག་གི་རེད་མ་གཏོགས། ཤཱཀྱ་ཐུབ་པས་གསུངས་པ་རེད། བཀའ་མི་མཛད་རེད་ཟེར་བྱས་གུས་བྱས་བྱས་རེད་པ། གུས་ཞབས་བྱས་བྱས་བརྩི་འཇོག་བྱས། དེ་འདྲ་ང་མ་དགོས་གསུངས་པ་རེད་པ། བྱས་ཙང་འོ་ད་དེ་འདི་དེ་འདྲ་རེད་ཟེར་བ་ལྟ་བ་དེ་མཁྱེན་སོང་བ། བྱས་ཙང་ངས་སྐད་ཆ་དེ་བཤད་བྱས་བྱས། བྱས་ཙང་ང་ཚོ་ཚང་མ་ལྟ་དགོས་རེད་ཟེར། ཞིབ་འཇུག་བྱེད་དགོས་རེད་ཟེར། རེད་པས། གནས་ཚུལ་ཚང་མ་ཞིབ་འཇུག་བྱེད་དགོས་རེད་ཟེར། གནས་ཚུལ་ལྷག་དོན་གྱུར་པའི་གནས་ཚུལ་དངོས་དང་ཟུང་འབྲེལ་བྱས། ད་ལྟ་ང་ཚོ་ད་ལྟ་དེ་ནང་བསམ་གཞིག་བྱེད་ནུས་པ་དེ་སྐྱོ་པོ་ཞིག་རེད། ད་སྐྱོ་པོ་ཞེ་དྲག་ཟེར་བ་རེད་པ། ད་སོ་སོ་རང་གི་ཉམས་མྱོང་སྒང་ནས་བཤད་ན་རེད་པ། ཞེ་དྲག་སྐྱོ་པོ་རེད་ཤག་ང་རང་ཚོ་བོད་དེའི་ནང་ལ་ང་ཚོ་སྔོན་མ་སྨན་རྩིས་ཁང་དེ་རེད། ད་མང་ཆེ་བ་སྐྱོ་རེད། ད་ཁོ་ར་རྦད་དེ་གཅིག་མ་ཁ་ནས་མ་འདོན་ཁ་བྲལ་རང་ཆགས་བྱས། ཁ་ནས་མ་གཅིག་ལབ་ཐུབ་དང་གཅིག་སྐྱོར་ཐུབ་ན་དེ་འགྲིག་པ་མ་གཏོགས་དོན་དག་སྒང་ལ་ཡང་བསམ་བློ་གཅིག་བཏང་ཡོད་མ་རེད་པ། དབྱེ་ཞིབ་བྱས་ཡོད་མ་རེད་པ། གལ་ཏེ་བཏང་པ་ཡིན་ན་བསམ་བློ་ཆེ་ཤོས་དེ་བཏང་ན་ཨོ་ད་བསླུ་བ་ཡོད་མ་རེད་བསམ་བསམ་ར་ཅིག་དེ་འདྲ་བྱས། ཨ་ན་དེ་ད་དེ་བྱེད་དུས་ཙམ་ན་ཕ་གི་ཕ་གིའི་བསམ་དང་ཕ་གི་ཕ་གིའི་བསམ་དེ་བསམ་བློ་ཁོ་ཝན་ཏན་ཅིག་བྱས་ཤི་ཐོང་ཅིག་ཅིའི་ཆ་ཡོད་མ་རེད། ཚང་མ་ཁ་བྲལ་བསྡད་ཡོད་ད་ཚང་མ་རེད་པ། ཇི་ལྟར་ང་རང་ཚོ་ད་རིག་པའི་གཞུང་ལུགས་སྒང་ནས་དོན་དངོས་ཟུང་འབྲེལ་བྱེད་དུས་མང་པོ་བྱེད་ཐུབ་ཀྱི་ཡོད་མ་རེད། རེད་མ་རེད། ཇི་ལྟར་ང་ཚོའི་སྔོན་མ་རྒན་བློ་བཟང་ཚེ་བརྟན་ལགས་སུ་གནས་པ་ཞེ་པོ་ཅིག་ལྟ་ཉན་ཡོད་རེད། ད་ཁོང་ལ་ཕྱོགས་བསྡོམས་བྱེད་སྟངས་ལ་ཁོང་ཅིའི་བྲིས་མིན། ད་རྒན་ལགས་ཁྱེད་རང་མ་བྲིས་བྱས་ཉམས་མྱོང་ཞིག་དེ་ཉན་ཁྱོན་ནས་ཡོང་གི་མི་འདུག་གསུངས་རྒན་ལགས་ཀྱིས། རྒན་བློ་བཟང་ཚུལ་ཁྲིམས་ལགས་ཁྱེད་རང་ཚོ་བྱས་ཡོད་མ་རེད། ནས་བ་ཚང་ཀས་སྐྱོ་པོ་ཡོད་རེད་ད་ལ། ད་ཁོ་རང་ག་སོང་ད། ང་ཕྱོགས་བསྡོམས་བྱེད་དུས་ཙང་ག་རེ་གཅིག་རེད་ཟེར། ངས་དུས་རྒྱུན་བྱེད་ཡས་དེ་ནི་རྒྱུད་ནང་ལ་མི་འདུག་ཟེར་ད། རྒྱུད་ནང་གསུངས་པ་དེ་ནི་ངའི་མིག་གིས་ཡོང་གི་མི་འདུག་ཟེར། ལ། དེ་འདྲ་སོང་ད་ང་ག་འདྲ་ཕྱོགས་བསྡོམས་བྱེད་དགོས་རེད་ཟེར། དེ་བས་བྱས་ཙང་ད་དེ་རེད་བ། ད་ཁོ་རང་གིས་བྱས་ཏེ་ཡོངས་རྫོགས་ཕན་ཅི་ཉེས་བྱས་བྱས་བྱས་པ་རེད་བ། རྒྱུད་ཀྱིས་གསུང་ཡ་དེ་ཏཱ་ལའི་ཁ་ནས་གསུང་གི་ཡོད་རེད་བ། ཁོ་གཉིས་དུས་རྒྱུན་ཟུང་འབྲེལ་མ་བྱས་པའི་དགོས་དོན། དེ་རྒན་ལགས་ད་རྒན་ལགས་སམ་ད་དཔེ་ཅིག་བཞག་པ་རེད་ད། དོན་དག་ག་ནས་ད་ག་རེད་བ། ང་རང་ཚོ་ལུང་འདྲེན་དཔེ་མཁན་གསུམ་ཞུ་དཔེ་བཤད་གྲྭ་ཡིན་ཟེར་ད་ཆེས་རྩ་བ་ར་དེ་ལུང་འདྲེན་དཔེ་མཁན་གསུམ་ཡིན་གཅིག་པོ་ཕོ། རེད་བ། ད་ནད་ཐོག་སྒང་སླེབས་དུས་ད་ལུང་ནས་ རླུང་ནད་20་ག་རེ། རླུང་ནད་ཨ་བ་ད་ས་དེ་འདྲ་ག་བ་རེད་ན་ཚ། ལ་མི་ཚེ་གང་ལ་ང་ཚོ་རྒྱུན་རིང་དུ་ཁོ་དེ་རིང་རླུང་ནད་ཨ་བ་ད་བྱས་པའི་ནད་པ་ཅིག་སླེབས་ཤག་ས་དེ་འདྲ་ཉལ་དགོས་མ་མྱོང་། ཁྱེད་རང་རྣམ་པས་མ་ཤོར་རེད་རླུང་ནད་ལ། རེད་པ། ལོ། རེད་པ། ད་རིག་པའི་གཞུང་ལུགས་གོ་ཆེམ་དྲན། ཁྱེད་ནི་ཡོད་མ་རེད་པ། ད་ཤ་མ་ནས་ད་གང་དུ་དེ་ནི་པད་ཁྲག་རེད་ཟེར་ཉན་རེད། བི་ཁྲི་རེད་ཟེར་ཉན་རེད། བི་ལོང་རེད་ཟེར་ཉན་རེད། ད་དེ་འདྲའི་སྡོམ་རྩིས་མ། དེ་ནས་གཞུང་ན་ནས་ཡར་འདྲ་བ་ཅིག་ཅིག་དེ་ཚོ་ནས་ཡང་གང་གི་ཚུགས་སུ་མེད་དེ་འདྲ་ཡོད་རེད་པ། འདི་མང་པོ་འདུག་ཨ། ལོ། བྱས་ཙང་དེ་གཅིག་པུ་རེད་པ། ད་འདི་ཚོ་ཚང་མ་བསམ་བཏང་དང་། ལོ། ད་འདིའི་ནང་ལ་ཡང་གནས་ཚུལ་དེ་འདྲ་རེད། ད་ཇི་ལྟར་ཉན་ད་འདི་ཟེར་ཡ་དེ་ང་ཚོ་བསམ་བཏང་དང་བཤད་པ་ད་ཁྱེད་རང་ཚོ་གལ་ཆེན་པོ་འདུག་ཨ། ཉན་ཟེར་ན། ད་གཙོ་བོ་དེ་ད་ལྟ་ང་ཚོ་བསམ་བཏང་ད་ལྟ་ང་ཚོ་དངོས་གནས་དྲང་གནས་སློབ་ཚན་ཁྲིད་སྟངས་ལས་ཞེ་དྲག་ད་ཕར་ཐག་རིང་པོ་བསྡད་བསྡད་བཤད། ད་ལྟ་ཉན་བསམ་བཏང་དུས་སློབ་ཚན་ཁྲིད་སྟངས་ལས་ད་མི་ང་ཚོ་སྔོན་མ་དང་གཅིག་ཏུ་ད་ཡིན་ནའི་ཁོ་རིམ་པས་རིམ་བགྲོད་བྱས་རིམ་པས་བྱས་བྱས་མི་འགྱུར་གི་ཡོད་རེད་པ། རེད་པ། ངོ་མ་རེད་ཟེར་ཆ་ཤས་ཀྱི་མི་བཙུགས་མི་གི་ང་རྒྱལ་ད་ཆ་ཁྱེད་ཅེས་མ་སྐྱོར་ཐུབ་དུས་སྐྱོར་ཐུབ་དུས་ཨ་ནི་དུག་ཁྱི་ཤི་ལོ་དེ་སྐྱོར་ཐུབ་དུས་འགྲིབ་བཟོས་བཞག་ར། ད་དེ་ནས་དྲི་བ་ར་ཅིག་བཏང་ཅེས་ཅེས་ཨ་ནི་དྲི་བ་དེ་ལ་ཡང་ར་ཅིག་མ་དྲི་ཅིག་དྲིས། རེད་པ། འགྲིབ་གསུམ་ཟེར་ག་རེ་ཅིག་ཤོད་དང་ཟེར་ལབ། ཨ་ནི་གང་གི་མི་ན་ཨ་རིག་པ་རིག་གྱུར། རྩ་བ་ལྔ་ཟེར་ག་རེ་ཨ་ནི་དེ་འདུག་ཟེར་བཞག་ཡོད་རེད་པ། རླུང་རྣམ་དག་ག་རེ་ཟེར། ཨ་ནི་དུ་དག་རླུང་གི་རྩ་སྟོང་བརྒྱད་ཆུང་ཆུང་དང་ལོ་གཅིག་ལ་འདི་འདི་མ་ཅིག་གྱུར་ཅེས་འགྲིབ་བཟོས་བཞག་ཡོད་རེད་པ། རེད་པ། ད་ཡིན་ནའི་ད་འདི་ཡང་ཅིག་རྒྱུ་མཚན་ར་ཅིག་འཚལ། ཡིག་ཚད་བཏང་བའི་གནས་ཚུལ་ཕན་ཐན་ཐི་སི་ག་ཚད་ཧྥིན་ཤི་ཐི་སི་ག་ཚད་ག་ཚད་རེད་པས། ཞོན་ཙ་ཐི་སི་ག་ཚད་ཡང་བསམ་བློ་ར་དེ། ད་ལོ་ཞིག་དུས་ག་འདྲ་བྱས་ན་ཨི་ལེ། ཞིག་དེ་རེད། ད་དངོས་གནས་དེ་ན་བྱེད་དུས་ཙང་ན། དངོས་གནས་དེ་ནས་ཡག་པོ་བྱེད་དུས་ཙང་རྒྱུ་མཚན་དང་ལྡན་པ་ཅིག་སློབ་དགོས་དུས་ཙང་ན། ཨ་ནི་འདི་བར་ཐག་ཞེ་དྲག་རིང་པོ་བསྡད་འདུག་སློབ་ཚན་ཁྲིད་སྟངས་ལས་ང་རང་སློབ་ཚན་ཁྲིད་སྟངས་ད་ལྟ་ཞེ་དྲག་ད་རིང་པོ་རེད་བསྡད་ཤག་ལོ། ཙང་དེ་རེད། ད་ཁྱེད་རང་ཚོ་མཇུག་མའི་མི་འདི་མང་པོ་ཡོད་མ་རེད། མཇུག་མའི་ཕར་ཅིག་ཕྱིན་སོང་ས་ཆ་ག་ས་ག་ལ་ཁྱབ་འགྲོ་གི་རེད་པ། རེད་པས། དེ་ཙང་ངས་འདི་གལ་ཆེན་པོ་རེད་ཟེར་གོ། ད་གལ་ཆེན་པོ་ད་ཁྱེད་རང་ཚོ་བསམ་བློ་བཏང་སྟངས་དེ་ཡག་པོ་བྱུང་ན། བསམ་ཤེས་བྱེད་སྟངས་དེ་ཡག་པོ་བྱུང་ན་ལས་ཀ་ཚང་མ་དེ་གས་ཤུགས་རྒྱག་གི་རེད། ངས་ཟེར་ཡ་ད་ག་རེད། བསམ་ཤེས་བྱེད་ནུས་པ་ཇི་ཙམ་ཆེ་བ་ཡིན་ན་དེ་ཙམ་གྱིས་ས་ཆེ་རེད་པ། ང་རང་ཚོ་མི་གཅིག་ལ་ད་ག་རེད། བསམ་ཤེས་བྱེད་ནུས་པ་ག་ཚད་ཆེ་ན་མི་དེ་འཕེལ་རྒྱས་ཆེ་ཡོད་རེད། བསམ་ཤེས་བྱེད། ད་ཡིན་ན་ད་ལྟའི་ང་ཚོ་བཤད་སྟངས་བྱས་ན། བསམ་ཤེས་བྱེད་ནུས་པ་ཇི་ཙམ་ཆེ་བ་བྱུང་ན་མི་དེ་ཁ་ལ་སྙན་པོ་ཞེ་དྲག་ཆགས་ཀྱི་མི་འདུག་ཨ།